གླེང་གཞི་གི་དོན་དག་དེ། ད་དུང་སང་ཉིན་རྒྱུགས་ལ་ཡག་པོ་ཅིག་སྦྱང་ཆོག་པའི་སྐོར་གྱི། ཕུན་སུམ་ཚོགས་པ་ལྔ་ག་རེ་རེད། ཕུན་སུམ་ཚོགས་པ་ལྔ། གླེང་གཞི་ནང་གི་ཚིག་གི་ཕུན་སུམ་ཚོགས་པ་ལྔ་འཛོམས་པ་རེད་ཟེར། ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ་ལ་སོགས་པའི་ཕུན་སུམ་ཚོགས་པ་ལྔ་གང་ཡིན་པ་དེ་ཚོ་ཡག་པོ་ཅིག་སྦྱང་། ད་གླེང་གཞི་གོང་དུ་སོང་ནས་དེ་ནས་འདི་བྱིན་གྱིས་བརླབས་པའི་བཀའ་ཡིན་ཏེ། དང་པོའི་སྟོན་པ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཆོས་ཉན་དེ་ལ་མངོན་པར་ཞུགས་པ་རེད། དོན་ཟབ་མོ། ཤིན་ཏུ་རྟོགས་དཀའ་བ། གཞན་གྱིས་ཤེས་མ་ཐུབ་ཡ་དེ་འདྲའི་གི་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད། དེ་འདྲའི་གི་ཐོག་ལ་སྟོན་པའི་མངོན་པར་ཞུགས། མངོན་པར་ཞུགས་ནས་དེའི་གི་བྱིན་རླབས་ནུས་མཐུ་དེ། ཨ་ནི་ཤཱ་རིའི་བུ། དྲི་བ་བཀོད་མཁན་དང་སྤྱན་རས་གཟིགས་ཡན་ཆད་ཀྱིས་བྱིན་གྱིས་བརླབས། དེ་འདྲའི་བྱིན་གྱིས་བརླབས་ནས་དེ་ནི་ད་སྤྱན་རས་གཟིགས་ཀྱིས་ནས་ཡང་དེ་ཤཱ་རིའི་བུ་ལ་ཡང་བྱིན་པ་ཞུ་བ་དེ་འདྲ་ཞིག་རེད། དེ་བྱས་ཏེ་མངོན་པར་ཞུགས་སོ། མངོན་པར་ཞུགས་ནས་དེ་ནི་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོ་ཤེས་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་ཉིད་པར་བལྟའོ་ཟེར་ཏེ། ད་ལྟའི་སངས་རྒྱས་ཀྱི་མཐུ་ཡི་བྱིན་རླབས་ཀྱིས། དེ་ནི་སྤྱན་རས་གཟིགས་ཀྱིས་ཡང་། ཕུང་པོ་ལྔ་པོ་དེ། འདུ་བྱེད་ཀྱིས་བསྡུས་པའི་ཆོས་ཐམས་ཅད། སྟོང་པ་ཉིད་ཀྱི་རང་བཞིན་ཡིན་པ། དོན་དམ་པའི་གནས་ལུགས། སྲིད་པའི་མཐའ་ཐམས་ཅད་དང་བྲལ་བ། དེ་ཡང་། དེ་ནས་ཅི་ཡང་གང་ཡང་མེད་པར་རོ་ར་ལྟ་བུ་མ་ཡིན་པ། ཆོས་ཅན་སྣང་ཙམ་དུ་ཕུང་པོ་ལྔ་པོ་དེ་དག་ཀུན་རྫོབ་ཏུ་ཡོད་པ། དེའི་ཆོས་ཉིད་དོན་དམ་བདེན་པ་ཟེར་རྒྱུ་དེ་གང་ཡང་མ་གྲུབ་པ། དེ་འདྲ་ཡིན་པ་དེ་ད་ཐུགས་འཁྲུངས་པ་རེད། ཆོས་རྣམས་ཀྱི་གནས་ལུགས་རྟོགས་ནས། དེ་མཁྱེན་པ་རེད། ད་དེ་བྱས་ཏེ་དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་སྨྲས་སོ་ཟེར་ཏེ། ད་དུས་དེའི་ཚེ་ན་ཕུན་སུམ་ཚོགས་པ་ལྔ་འཛོམས་པའི་དུས་དེའི་ཚེ་ན། དེ་ནས་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུས། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ད་སྤྱན་རས་གཟིགས་དབང་ཕྱུག་ལ་ཁོང་གིས་དྲི་བ་བཀོད་པ་བསམ་གྱི་ཡོད། དྲི་བ་བཀོད་པའི་གི་ཐུགས་འཁྲུངས་ནས་དེ་ནས་འདི་སྐད་ཅེས་སྨྲས་སོ་ཟེར་ད་དྲི་བ་བཀོད་པ་རེད། ད་ག་རེ་བཀོད་པ་རེད་ཟེར་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོའམ་ཞེས། ད་སྐབས་དེ་ན་རིགས་ཀྱི་བུ་ཟེར་གྱི། རིགས་ཟེར་གྱི་དེ་ད་ཐེག་པ་ཆེན་པོའི་གི་རིགས་ལ་མེད་པ། འདི་རིགས་ཟེར་གྱི་དེ་ཐེག་པ་གསུམ་གྱི་ནང་ནས་དེ་ནི་ཐེག་པ་ཆེན་པོའི་གི་རིགས་མཆོག་ཏུ་གྱུར་པ། དེ་འདྲའི་གི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དང་། དེ་ནས་རིགས་ཀྱི་བུ་མོ་ཞེས་བྱ་བ་དེ་ཡང་ཐེག་པ་ཆེན་པོའི་གི་ནང་ལ་ཞུགས་པའི་གི་དགེ་སློང་མ་དང་། དེ་ནས་བྱང་ཆུབ་སེམས་དཔའ། ས་ལ་གནས་པའི་གི་བྱང་ཆུབ་སེམས་དཔའ་དེ་འདྲ་མང་པོ་ཡོད་པ་རེད། འོ་དེ་ཚོ། གང་ལ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོ་སྤྱོད་པ་འདོད་པ། སྤྱད་པ་འདོད་པ་དེས། ད་གང་ལྟར་ཡང་། ཐེག་པ་ཆེན་པོའི་རིགས་སད་པའི་སྟོབས་ཀྱི་སྒོ་ནས་ཐེག་པ་ཆེན་པོའི་གི་ལམ་ཟབ་མོ། དེ་ནས་སྟོང་པ་ཉིད་དེ་ལ། སྤྱོད་པ་སྤྱད་པ་འདོད་པ་ཟེར་ནས་དེ་ལ་ཐོས་བསམ་སྒོམ་གསུམ་བྱེད་འདོད་པ་རེད་བ། ད་ཐེག་པ་ཆེན་པོའི་རིགས་སད་ནས་དེ་ནི་ཐེག་པ་ཆེན་པོའི་གི་ལམ་དེ་གཙོ་བོ་ད་སངས་རྒྱས་ཆོས་སྐུ་ཐོབ་པའི་གི་རྒྱུ་བདག་མེད་རྟོགས་པའི་ཤེས་རབ་ཟེར་གྱི་ཡིན་པ། ད་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་རང་གི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་རྒྱུད་ལ་ཤེས། དང་པོ་ཐོས་པའི་སྒོ་ནས་ཤེས་པ་བྱས། དེ་ནས་བསམ་པའི་གི་སྒྲོ་འདོགས་བཅད། སྒོམ་པ་ཉམས་སུ་བླངས་ནས། དེ་ནས་དེ་ཉམས་ལེན་གྱི་མཐར་ཕྱིན་པ་འདོད་མཁན་དེ་དག་གིས་སྤྱད་པ་འདོད་པ་དེ་ཡིན། མདོར་ན་བདག་མེད་རྟོགས་པའི་ཤེས་རབ་ཐོས་བསམ་སྒོམ་གསུམ་བྱེད་འདོད་མཁན་གྱི་གང་ཟག་དེ་དག་གིས་ཇི་ལྟར་བསླབ་པར་བྱ་ཟེར་དུས་ད་འདི་བདག་མེད་རྟོགས་པའི་ཤེས་རབ་དེ་ཐུགས་ལ་ག་འདྲ་ཞིག་སྐྱེ་དགོས་ཀྱི་རེད། དེ་གནས་ལུགས་དེ་ག་འདྲ་ཞིག་རེད་ཟེར་བ། བདག་མེད་རྟོགས་པའི་ཤེས་རབ་ཀྱི་ཡུལ་དུ་གྱུར་པའི་གནས་ལུགས་དོན་དམ་བདེན་པ་ཟེར་བ་དེ་ག་འདྲ་ཞིག་རེད། འོ་དེའི་བཀའ་འདྲི་ཞུས་པ་རེད། ཇི་ལྟར་བསླབ་པར་བྱ་ཟེར། དེ་སྐད་ཅེས་སྨྲས་པ་དང་། དེ་སྐད་ཅེས་སྨྲས་དུས་དེ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས། ཚེ་དང་ལྡན་པ་ཤཱ་རིའི་བུ་ལ་འདི་སྐད་ཅེས་སྨྲས་སོ། ད་ཚེ་དང་ལྡན་པ་ཤཱ་རིའི་བུ་གིས་དྲི་བ་བཀོད་པ་དེ་ཁོང་གིས་ལན་བརྒྱབ་པ་དུས་ལ་བབ་པ་དགོངས་ནས། དེ་ནས་ཤཱ་རིའི་བུ་ལ། དེ་ནས་སྤྱན་རས་གཟིགས་ཀྱིས་འདི་སྐད་ཅེས་གསུངས་སོ་ཟེར། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ། གང་ལ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོ་སྤྱོད་པ་འདོད་པ་དེས། ཟབ་མོ་སྤྱོད་པ་ཤེས་པར་འདོད་པ་དེས། ད་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བདག་མེད་རྟོགས་པའི་ཤེས་རབ་ཐོས་བསམ་སྒོམ་གསུམ་གྱི་རྒྱུད་ལ་སྐྱེས་ནས་དེ་ཉམས་ལེན་བྱེད་འདོད་མཁན་གྱི་གང་ཟག་དེ་དག་གིས། ག་འདྲས་བལྟ་དགོས་ཀྱི་ཟེར་ན་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ལྟ་སྟངས་དེ་འདི་འདྲས་ཞིག་བལྟ་དགོས་ཀྱི་རེད་གསུངས་ཆོས་ཐམས་ཅད། ག་འདྲ་རེད་ཟེར་ན་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟ་བའོ། ད་ཕུང་པོ་ལྔ་ཟེར་གྱི་དེ་ཁ་སང་རོབ་ཙམ་ཅིག་བཤད་ཡིན་པ། འདུ་བྱེད་ཀྱི་ཆོས་རྣམས་དེ་དག་དང་གཟུགས་ལ་སོགས་པའི་ཕུང་པོ་ལྔ། ཤེས་བྱ་གི་ཆོས་ལ་འདུས་བྱས་དང་འདུས་མ་བྱས་གཉིས། དེའི་ནང་ནས་འདུས་བྱས་ཀྱི་ཆོས་ཐམས་ཅད་ཕུང་པོ་ལྔ་ཡི་ཁོངས་སུ་འདུ་གི་ཡོད། འདུ་བྱེད། དངོས་པོ། དེ་དག་ཐམས་ཅད་ག་རེ་རེད་ཟེར་ན། དེ་དག་ལ་རང་བཞིན་གྱིས་སྟོང་པ། རང་བཞིན་ཟེར་ན་གནས་ཚུལ། དཔེར་ན་ཆོས་ཅན་དངོས་པོ་ཀུན་རྫོབ་ཏུ་མཐོང་བསྡད་ཀྱི་འདི་དག་རང་བཞིན་འམ་གནས་ཚུལ་ག་འདྲ་རེད་ཟེར་ན། དེ་ནི་སྟོང་པ་ཡང་དག་པར་རྗེས་སུ་བལྟ་བ། སྟོང་པ་ཉིད་ཡིན། སྟོང་པ་ཉིད་ཡིན་པ་བལྟ་དགོས་ཀྱི་རེད་ཅེས། འོ་དེ་ཟེར་བ། ད་འདི་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་ཟེར་དུས། ཕུང་པོ་ལྔ་པོ་དེ་དག་ཆོས་ཅན་བྱས་ནས། དེ་བདེན་པར་གྲུབ་པ་བཀག་ནས་བདེན་པ་མེད་པ་ཙམ་མ་ཡིན་པ། ཕུང་པོ་ལྔ་པོ་ཁོ་རང་ཆོས་ཅན་དོན་རང་རིག་པས་དཔྱད་པའི་སྐབས་སུ་རོ། ཆོས་ཅན་ཕུང་པོ་ལྔ་པོ་ཁོ་རང་རང་རིགས་པས་དཔྱད་ན་རྙེད་རྒྱུ་འདུག་མི་འདུག་བལྟ་ན་རྙེད་རྒྱུ་ཡོད་མ་རེད། དཔེར་ན་གཟུགས་ཀྱི་ཕུང་པོ་འདྲ་བོ་ཞིག་ཡིན་ན་རོ། གཟུགས་ཀྱི་ཕུང་པོ་ངོ་ནས་ང་ཚོ་ད་འདི་གི་ཅོག་ཙེ་འདྲ་བོ་འདི་འདྲ་བོ་ཞིག་ཡིན་ན་ཅོག་ཙེ་ཟེར་གི་དེ། དེ་བློས་བཏགས་པ་ཙམ་རེད་མ་གཏོགས་ཅོག་ཙེ་དེ་རྐང་པ་དེ་རེད། ཡང་ན་འདི་ཅོག་ཙེ་སྒང་གི་དེ་རེད། འོག་དེ་རེད། དེ་འདྲའི་བལྟས་ན་རེ་རེ་བཞིན་དུ་བལྟས་ན་ཅོག་ཙེ་ཟེར་རྙེད་ཡ་ཡོད་མ་རེད། དེ་ག་ནང་བཞིན་ང་ཚོ་ཅིག་ཤིང་རྟ་སྒ་དེ་འདྲ་བོ་ཡིན་ན་ཤིང་རྟ་སྒ་དེ། ཤིང་རྟ་ཟེར་གི་དེ་དེ་ལ་ཅིག་ཤིང་གི་ཚོགས་པ་མང་པོ་ཞིག་ཚོགས་པ་ལ་ཤིང་རྟ་སྒ་དེ་ཟེར་མ་གཏོགས་ཤིང་རྟ་སྒ་དེ་ངོ་མ་འདྲ་བོ་ག་རེ་རེད་ཟེར་ནས་ཕར་སོ་སོ་སོ་ཅིག་བཤད་ན་ཁོ་མཛུབ་བཙུགས་ནས་རྙེད་རྒྱུ་མེད་རེད། དེ་འདྲ་བྱས་ཏེ་ད་ཕུང་པོ་དེས་མཚོན་པའི་གི་ཕུང་པོ་ལྔ་པོ་འདི་དག་ཐམས་ཅད་གནས་ཚུལ་ལ། གནས་ཚུལ་ངོ་མ་ལ་དོན་དམ་པའི་གི་གནས་ཚུལ་ངོ་མ་ལ་ག་རེ་རེད་ཟེར་ན། སྟོང་པ་རེད་ཞེས། ཁ་སང་ང་ཚོ་གི་བཞི་བརྒྱ་པའི་སྐབས་སུ་ན་ནི་དེ་འདྲ་འགྲོ་སོང་ཨ། ཐ་སྙད་ཀྱི་གནས་ཚུལ་དང་དོན་དམ་གྱི་གནས་ཚུལ་གཉིས། ཐ་སྙད་ཀྱི་གནས་ཚུལ་དེ་དཔེར་ན། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་གྱི་མ་རེད། གཙང་བདེ་བདག་རྟག་ཏུ་འཛིན་པ་དེ་ཐ་སྙད་ཀྱི་གནས་ཚུལ་ཡང་མ་རེད། མི་རྣམས་ཀྱིས་ཐ་སྙད་ཀྱི་དོན་དམ་གྱི་གནས་ཚུལ་མ་ཤེས་པ་མ་ཟད་ཐ་སྙད་ཀྱི་གནས་ཚུལ་ཡང་ཧ་གོ་གི་ཡོད་མ་རེད་ཟེར། གཙང་བདེ་བདག་རྟག་ཏུ་འཛིན་པའི་རེད། དེ་ཡིན་དུས་གཙང་བདེ་བདག་རྟག་ཏུ་འཛིན་པའི་བློ་དེ་སྤངས་ནས། དེ་ནི་ཐ་སྙད་ཀྱི་གནས་ཚུལ་མི་གཙང་བ་དང་བདག་མེད་པ་དང་མི་རྟག་པ་དང་། དེ་འདྲའི་གི་དོན་གཞན་གྱིས་སྟོང་པ། དེ་འདྲའི་གི་ཐ་སྙད་གནས་ཚུལ་ཡོད་པ་གང་ཡིན་པ་ཤེས་པར་བྱེད། ད་འདིའི་སྐབས་སུ་ག་རེ་བཤད་དགོས་ཟེར། ཐ་སྙད་གནས་ཚུལ་དེ་ཡང་མ་རེད། དོན་དམ་པའི་གི་གནས་ཚུལ། དོན་དམ་པའི་གི་གནས་ཚུལ་དཔེར་ན་མི་གཙང་བ་ཟེར་རྒྱུ་དེ་ཡང་ད་དོན་དམ་པ་ལ་ཡོད་རེད་ཟེར་ན་མི་གཙང་བ་ཡང་ཟེར་རྒྱུ་ཡང་མེད། གཙང་བ་ཞེས་བྱ་བ་ཡང་མེད། བདག་ཡོད་པ་དང་བདག་མེད་པ་དང་རྟག་པ་དང་མི་རྟག་པ་དང་། དེ་ནས་ཀྱི་འདུས་བྱས་དང་འདུས་མ་བྱས་ཟེར་འདྲ་བོ་དེ་འདྲའི་གང་ཡང་མ་གྲུབ་པ། མཐའ་བཞི་དང་བྲལ་བའི་སྤྲོས་བྲལ་གྱི་རང་བཞིན་གང་ཡིན་པ་དེ་དོན་དམ་གྱི་གནས་ཚུལ་རེད། དེ་ཡིན་དུས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་དེ་ཐ་སྙད་ཀྱི་གནས་ཚུལ་ཙམ་རྟོགས་པ་མ་ཡིན་པར་དོན་དམ་པའི་གི་གནས་ཚུལ་སྟོང་པ་ཉིད་གང་ཡིན་པ་དེ་མཁྱེན་པ་ཡིན་ན། འོ་ད་དེ་རེད། དེ་རེད། དེ་ལྟར་སྟོང་པ་ཉིད་ཡང་དག་པར་རྗེས་སུ་བལྟའོ་ཟེར་དུས། ཆོས་ཐམས་ཅད་ཀྱི་གནས་ལུགས་རང་བཞིན་དེ་སྟོང་པ་ཉིད་ཡིན་པ་ཤེས་དགོས་ཀྱི་རེད་ཟེར་རྗེས་སུ་བལྟ་བ། ད་སྟོང་པ་ཉིད་ག་འདྲ་རེད་ཟེར་ན་འདི་མན་ཆད་ད་འདི་ཡན་ཆད་ཀྱི་སྟོན་པའི་གི་ག་ཟེར་གི་རེད། ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དེ་ནས་ཤཱ་རིའི་བུ་གིས་ལན། མ་རེད། ཤཱ་རིའི་བུ་དྲི་བ་བཀོད་མཁན་དང་སྤྱན་རས་གཟིགས་ལན་བརྒྱབ་སྟེ། དེ་ཁོང་རྣམ་པ་གཉིས་ཀ་གི་ཐུགས་དེ་འདྲ་འཁྲུངས། ཤཱ་རིའི་བུ་ག་རེ་དྲི་བ་བཀོད་དགོས་ཀྱི་ཡོད་མེད་མཁྱེན། སྤྱན་རས་གཟིགས་ཀྱིས་ལན་དེ་ག་འདྲ་རྒྱག་གི་ཡོད་པ་མཁྱེན། དེ་ཤེས་ཆེད་བཀོད། འོ་དེ་འདྲ་ཅིག་ཐུགས་ལ་འཁྲུངས་ནས་དེ་ནི་ད་འདི་ཉི་མ། འདི་མེད་འདི་ཡན་ཆད་ཀྱི་དེ་ནི། རྗེས་སུ་གནང་ནས་བསྟན་པའི་བཀའ། རྗེས་སུ་གནང་བ། བཀའ་ཟེར་རེད། འདི་དེ་དེ་གསུངས་ཟེར། འདི་སོགས་དེ་ག་རེ་ཟེར་ན། ད་ད་ལྟ་གོང་དུ། གླེང་གཞི་ལ་ཕུན་སུམ་ཚོགས་པ། འདི་སྐད་བདག་གིས་ཐོས་པའི་དུས་གཅིག་ན་ཞེས་པ་ནས་འདིའི་བར་དུ། སྟོན་པའི་རྗེས་སུ་གནང་བའི་བཀའ་འདི་ཚོ་ད་ཕྱིས་སུ་བཀའ་ཡི་བསྡུ་བ་མཛད་མཁན་རྣམས་ཀྱིས་བཟུང་ག། བཀའ་ཡི་བསྡུ་བ་མཛད་མཁན་དེ་གིས། དེ་ནས་སྟོན་པའི་བྱ་རྒོད་ཕུང་པོ་རི་ལ་བཞུགས་པའི་དུས་ཚོད་དེ་འདྲའི་གཅིག་ལ། ཁོ་དེ་ནས་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་དགེ་འདུན་ཆེན་པོ་མང་པོ་འཛོམས་པའི་དུས་ཚོད་གཅིག་ལ། དེ་ནས་ཆོས་གསུངས་སོང་། ད་དེ་ཆོས་ག་རེ་གསུངས་སོང་ཟེར་ན་སྤྱན་རས་གཟིགས་ཀྱིས་ལན་བརྒྱབ། དེ་ནས་ཤཱ་རིའི་བུ་གིས་དྲི་བ་བཀོད། དེ་འདྲ་ཅིག་བྱས་སོང་གསུངས། ད་འདི་མར་གླེང་གིན་པའི་ཚུལ་དུ་གསུངས་པ། ད་དངོས་གནས་དེ་སྤྱན་རས་གཟིགས་ཀྱིས་ལན་དངོས་གནས་རྒྱབ་རྒྱུ་དེ་དེ་རེད་ད། ད་འདི་སྤྱན་རས་གཟིགས་ག་རེ་གསུངས་པ་ཟེར་ན། འདི་གི་ས་བཅད་ཀྱི་ནང་དུ་དེ་གསུངས་པ། མྱོང་བ་མཚན་ཉིད་བཞི་ལྡན་དུ་བཤད། མྱོང་བ་མཚན་ཉིད་བཞི་ལྡན་དུ་བཤད། ཟབ་མོ་རྟོགས་པ་བརྒྱད་ལྡན་དུ་བཤད། འཁོར་འདས་ཡུལ་གྱི་འཛིན་པ་དང་གྲོལ་བའི་ཚུལ་གསུངས། དེ་འདྲ་མ་ས་བཅད་ཀྱང་། དང་པོ་མྱོང་བ་མཚན་ཉིད་བཞི་ལྡན་དུ་བཤད་པ་ཟེར་གྱི་རེད། མྱོང་བ་མཚན་ཉིད་བཞི་ལྡན་ཟེར་ན། གཟུགས་སྟོང་པའོ། སྟོང་པ་ཉིད་ཀྱང་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ་ཟེར། ད་དེ་བཞི་དེ་མྱོང་བ་མཚན་ཉིད་བཞི་ལྡན་ཟེར། མྱོང་བ་ཟེར་དུས། ཁོང་གི་ད་ལྟ་སྤྱན་རས་གཟིགས་ཁོང་གི་ཐུགས་ལ་དགོངས་ནས་རེད་བ། ཉམས་མྱོང་གི་ཐོག་ནས་ད་འདི་འདྲ་རེད་འདུག་བསམ་ནས། དཔེར་ན། ཁ་གིས་བཤད་ནས་རེད་བ། གོ་བ་ལེན་པ་ཙམ་མ་ཡིན་པ། ཁོང་གི་རྒྱུད་ལ་རྟོགས་པ་སྐྱེས། ད་དངོས་གནས་བྱས་ན་སྤྱན་རས་གཟིགས་ཀྱི་ད་ས་10་པ་གི་བྱང་ཆུབ་སེམས་དཔའ་རེད་དེ། དེ་ནི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་གི་ད་སྟོང་ཉིད་རྟོགས་པའི་མཁྱེན་པ་དེ། སྟོང་ཉིད་ག་འདྲ་ཡིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ག་འདྲ་ཡིན་པ་དེ་ཁོང་གི་ཉམས་མྱོང་གི་ཐོག་ནས་ཧ་གོ་གི་ཡོད་རེད། ཉམས་མྱོང་གི་ཐོག་ནས་ཉམས་སུ་མྱོང་ནས་སྒོམ་བརྒྱབ་ནས་དེ་ནི་ཉམས་མྱོང་གི་ཐོག་ནས་མཁྱེན་གྱི་ཡོད་རེད། འོ་དེ་འདྲ་བྱེད་དུས་དེ་ནི། ཆོས་ཐམས་ཅད་ཉམས་མྱོང་གི་སྒོ་ནས་གཟིགས་པ་ཡིན་ན། མཚན་ཉིད་བཞི་ལྡན་དུ་ཤར་གྱི་འདུག། མཚན་ཉིད་བཞི་ཟེར་གྱི་ལྡན་ཏེ། བཞི་ག་རེ་རེད་ཟེར་ན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་མ་ཡིན། སྟོང་པ་ཉིད་ཀྱང་གཟུགས་ཀྱི་མ་ཡིན་ནོ་ཟེར་དང་། ད་འདི་ཚང་མ་ལ་འོག་ནས་རིམ་པས་སྦྱར་དགོས་རེད། ད་ལྟ་ཆོས་གཅིག་གིས་སྦྱར་ར། ཡང་ན་བུམ་པ་སྟོང་པའོ། སྟོང་པ་ཉིད་ཀྱང་བུམ་པ་སོ། བུམ་པ་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་བུམ་པ་གཞན་མ་ཡིན་ནོ། དེ་འདྲ་བྱས་ནས་ཁ་གཞན་ཡང་འགྲིག་གི་རེད། ག་རེ་ཟེར་ན། གཟུགས་སྟོང་པའོ་ཟེར་དུས་གཟུགས་ཁོ་རང་སྟོང་པ་ཉིད་རེད་ཟེར་བ། གཟུགས་ཁོ་རང་། བུམ་པ་ཁོ་རང་སྟོང་པ་ཉིད་རེད། དེ་ག་འདྲ་རེད་ཟེར་ན། བུམ་པ་ཉིད་སྟོང་པ་ཉིད་མ་རེད་བ། ང་ཚོ་ད་ལྟ་མཐོང་རྒྱུ་ཡོད་པ། ཕྱི་ཕྱོགས་ཀྱི་དོན་བྱེད་ནུས་པ། ལས་ཀ་བྱེད་རྒྱུ་ཡོད་པ་དེ་འདྲ་རེད་ཟེར་ན། ད་འདི་ང་ཚོ་སྣང་ཚུལ་ཅིག་རེད། བརྟག་དཔྱད་མ་བྱས་པའི་ངོ་། མ་བརྟག་མ་དཔྱད་པའི་ངོ་ལ་སྣང་ཚུལ་ཅིག་མ་གཏོགས་གལ་སྲིད་དེ་འདྲའི་ལས་ཀ་བྱེད་འཇོན་པ་བུམ་པ་དེ་ཡོད་ན། བུམ་པ་དེ་ཕར་ཅིག་བཤིག་དང་བ། རྫ་མ་བུམ་པ་འདྲ་བོ་ཞིག་ཕར་བཤིག། དོན་དག་ཞིག་གི་དེ་རྡོག་རྡོག་དེ་ག་བ་འདུག་བལྟ་ན། ཡོད་མ་རེད། ཁྲག་གི་མ་རེད། ཁུག་གི་མ་རེད། དེ་འདྲ་ཅིག་མཚོན་པ། དཔེར་ན། པེ་ཤག་གི་དེབ་འདི་འདྲ་ཆེན་པོ་ཞིག་ཡོད་ན། དེབ་ཆེན་པོ་ཞིག་ཟེར་གི་རེད་བ། དེབ་འདི་ད་ག་བ་འདུག། འདི་ཤོག་གུ་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་རེ་རེ་བརྩིས་ན། དེབ་འདི་བཙལ་རྒྱུ་རྙེད་རྒྱུ་མ་རེད། ཚོགས་པ་ཅིག་ལ་དེབ་ཟེར། འདི་འདྲའི་གི་ཤོག་གུ་མང་པོ་ཚོགས་པ་ཅིག་ལ་དེབ་ཟེར་མིང་བཏགས་པ་ཙམ་རེད་བ། འདི་ཐ་སྙད་དུ་མ་བཏགས་མ་ཤེས་སྔོན་ལ་དེབ་ཡོད་རེད་བ། བརྟག་དཔྱད་འདྲ་བོ་ཏོག་ཙམ་བྱས་པ་ཡིན་ན་དེབ་ཟེར་གྱི་རྙེད་རྒྱུ་མ་རེད། དེ་ལ་གཅིག་པ་རེད་ད། གཟུགས་འདྲ་བོ། གཟུགས་ཟེར་གྱི་དེ་ཁོ་རང་བརྟག་དཔྱད་བྱས་ན་སྟོང་པ་ཉིད་རེད། རྙེད་རྒྱུ་མི་འདུག་ཟེར། གང་དུ་ཡང་རྙེད་རྒྱུ་མེད་པ་ཅིག་ཡིན་དུས་སྟོང་པ་ཉིད་རེད་ཟེར། སྟོང་པ་ཉིད། འོ་ན། ད་ལྟ་མཐོང་བསྡད་ཀྱི་གཟུགས་དེ་ཚོ་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱང་གཟུགས་སོ། རེད་བ། གཟུགས་ཀྱི་ཆོས་ཅན་དེ་གཟུགས་ཅན། ཆོས་ཉིད་དེ་གཟུགས་སྟོང་པ་ཉིད། ད་ཆོས་ཅན་གཟུགས་དང་ཆོས་ཅན་དེ་གི་ཆོས་ཉིད་སྟོང་པ་ཉིད་པོ་དེ་ཐ་དད་རེད་པས་ཟེར་ན་ཐ་དད་ཡང་མ་རེད། གཅིག་རེད་འོང་ཟེར་ན་གཅིག་ཡང་མ་རེད་ཟེར། རེད་བ། དོན་དམ་པར་གཅིག་ཐ་དད་དང་བྲལ་བ་རེད་ཟེར་གི། གཅིག་ཐ་དད་དང་བྲལ་བ། གཅིག་རེད་ཟེར་ན་ཡང་སྐྱོན་གི་མ་རེད། ཐ་དད་རེད་ཟེར་ན་ཡང་འགྲིག་མ་རེད། དཔེར་ན་གཅིག་རེད་ཟེར་བ་ཡིན་ན། ད་ལྟ་འདི། གཟུགས་སྟོང་པའོ་ཟེར། གཟུགས་སྟོང་པ་ཉིད་རེད་ཟེར་བ། གཟུགས་ཁོ་རང་སྟོང་པ་ཉིད་རེད་ཟེར་བ་མ་གཏོགས་གཟུགས་དེ་སྟོང་པ་ཉིད། དོན་དམ་དཔྱད་པའི་སྐབས་སུ་གཟུགས་རྙེད་དགོས་ན་གཟུགས་ཡོད་མ་རེད། གཅིག་ཡིན་ཟེར་ན་ཁོ་གཟུགས་དང་སྟོང་པ་ཉིད་གཉིས་ཀ་མཉམ་དུ་ཡོད་དགོས་རེད། གཟུགས་མཐོང་བསྡད་པའི་སྐབས་སུ་སྟོང་པ་ཉིད་དེ་མཐོང་གི་ཡོད་མ་རེད་མ་གཏོགས། གཟུགས་ཀྱི་ཆོས་ཉིད་སྟོང་པ་ཉིད་ཡིན་པ་མཐོང་འོང་དུས་གཟུགས་མཐོང་གི་ཡོད་མ་རེད། གཟུགས་མཐོང་གི་ཡོད་མ་རེད། འོ་དེ་ག་ནང་བཞིན་གཟུགས་སྟོང་པའོ། སྟོང་པ་ཉིད་ཀྱང་གཟུགས་སོ་ཟེར་དུས། སྟོང་པ་ཉིད་ཡིན་ན་ཡང་། སྟོང་པ་ཉིད་དེའི་ངང་ལས་ཨ་ནི་གཟུགས་ཟེར་གྱི་དེ་སྣང་བ་ཡོང་གི་ཡོད་རེད། ཀུན་རྫོབ་ཀྱི་ང་ཚོ་ལས་དང་། གཅིག་ལས་ཉོན་གྱི་རྒྱུ་རྐྱེན་མང་པོ་ཚོགས་འོང་དུས་ད་བུམ་པ་སྣང་གི་ཡོད་དེ་གི་ཁོ་ལས་དེ་བསགས་བྱ་བ་ཡོད་དུས་བུམ་པ་ཟེར་གྱི་དེ་ཡང་ཀུན་རྫོབ་ཏུ་སྣང་། བུམ་པ་དོན་བྱེད་ནུས། དཔེར་ན་ང་ཚོ་རེད་བ། གཉིད་འདྲ་ཞིག་ཁུག་བསྡད་པ་ཡིན་ན་གཉིད་ཁུག་ནས་གཉིད་མ་སད་ཀྱི་བར་དུ་རྨི་ལམ་ག་རེ་རྨིས་པ་ཡིན་ན་ཡང་གཉིད་མ་སད་ཀྱི་བར་དུ་རྨི་ལམ་ནང་གི་ད་ཅིག་རྟ་དང་གླང་པོ་ཆེ་ག་རེ་ཡོད་དེ་ཚོ་ཡོད་རེད་བ། དེ་ཚོ་ཡོད་རེད་དེ། དེ་ཁོ་རྨི་ལམ་དུ་གཉིད་མ་སད་ཀྱི་བར་དུ། ཡིན་ན་ཡང་གཉིད་སད་ཡོང་དུས་དེ་རྟ་དང་གླང་པོ་ཆེ་དེ་ཚོ་ཡོད་མ་རེད། མཐོང་རྒྱུ་ཡོད་མ་རེད། ག་རེ་རེད་ཟེར་ན། རྟ་དང་གླང་པོ་ཆེ་རྨི་ལམ་མཐོང་བསྡད་ཡ་དེ་གཉིད་ཁུག་ཡ་གི་ཁོ་རྒྱུ་རྐྱེན། གཉིད་ཁུག་ཡ་དང་གཅིག་བྱས། དེ་ནས་སྔ་མའི་བག་ཆགས་འདྲ་བོ་དེ་འདྲའི་རྒྱུ་རྐྱེན་གྱིས་ཚོགས་འོང་དུས་ད་གི་རྨི་ལམ་ནང་དེ་མཐོང་ཡོང་གི་ཡོད་རེད་བ། གཉིད་ཡར་སད་ཚར་དུས། དེ་མཐོང་ཡ་རྒྱུ་རྐྱེན་དེ་ཡོད་མ་རེད། རྨི་ལམ་ནང་མཐོང་བསྡད་ཡ་གི་རྒྱུ་རྐྱེན་འདྲ་བོ་དེ་ཡོད་མ་རེད། གཉིད་སད་ཚར་ནས། དེ་ག་ནང་བཞིན་ང་ཚོ་ད་ལྟ་གཟུགས་ལ་སོགས་པའི་དངོས་པོ་འདི་དག་མཐོང་བསྡད་ཡ་དེ་མ་རིག་པའི་གཉིད་ཀྱིས་བསྒྲིབས་ནས་ཀུན་རྫོབ་བདེན་པ་ཟེར་གྱི་དེ་སྣང་བསྡད་ཀྱི་ཡོད་རེད། མ་རིག་པའི་གཉིད་སད་ནས་སྟོང་པ་ཉིད་རྟོགས་སོང་ན། རེད་བ། བདག་མེད་པ་སྟོང་པ་ཉིད་རྟོགས་ནས་ཐེག་པ་ཆེན་པོ་དེ་འདྲའི་ཐོབ་སོང་ན་དེ་ནི་དངོས་པོ་འདི་དག་ཐམས་ཅད་ཁོ་རྨི་ལམ་ནང་གི་གཟུགས་བརྙན་ནང་བཞིན་དེ་འདྲ་མ་གཏོགས་བདེན་པ་མི་འཛིན་པ། བདེན་པ་ཡོད་མ་རེད། གང་ལྟར་མཉམ་བཞག་གི་སྐབས་སུ་དངོས་པོ་འདི་དག་སྣང་གི་ཡོད་མ་རེད། སྣང་རྒྱུ་ཡོད་མ་རེད། མཉམ་བཞག་གི་སྐབས་སུ་ཆོས་ཐམས་ཅད་སྟོང་པ་ཉིད་རེད་མ་གཏོགས་དེ་ཆོས་ཅན་དངོས་པོ་འདི་ཚོ་སྣང་གི་ཡོད་མ་རེད་ཟེར། འོ་དེ་བྱས་དུས་ད་འདི་རེད་ད། གཟུགས་སྟོང་པ་ཉིད་རེད། སྟོང་པ་ཉིད་ཀྱང་གཟུགས་རེད། དེ་ནས་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ཟེར་དུས། འོ་ན། གཟུགས་ཀྱི་སྟོང་པ་ཉིད་དེ་གཟུགས་ལས་གཞན་དུ་གྱུར་པ་ཅིག་རེད་པས་ཟེར་ན། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར། ད་གཟུགས་ཀྱི་ཆོས་ཉིད་སྟོང་པ་ཉིད་དེ་ལས་ཀྱང་ཆོས་ཅན་གཟུགས་དེ་གཞན་མ་ཡིན། འོ་དེ། ཆོས་ཅན་གཟུགས་དེ་ལས་ཀྱང་ཆོས་ཉིད་གཟུགས་ཀྱི་སྟོང་པ་ཉིད་དེ་གཞན་མ་ཡིན། ཆོས་ཉིད་སྟོང་པ་ཉིད་དེ་ལས་ཀྱང་ཆོས་ཅན་གྱི་གཟུགས་དེ་གཞན་མ་ཡིན། ད་དེ་རེད། དེ་མྱོང་བ་མཚན་ཉིད་བཞི་ལྡན་དུ་བཤད་པ་ཟེར། སྟོང་ཉིད་བཞི། གཟུགས་ཀྱི་ཕུང་པོ། ད་ཕུང་པོ་ལྔ་གི་ནང་དུ་གཟུགས་ཀྱི་ཕུང་པོ་གཅིག་པོ་འདྲ་བོ་ཅིག་ལ་མ་དང་པོ་མཚན་ཉིད་ཅིག་བཤད་ཀྱི་རེད་ད། སྟོང་པ་ཉིད་ངོ་སྤྲད་ནས། ད་གཞན་དག་ཚང་མ་དེ་ཡི་རིགས་པ་ཁ་འདོན་བྱེད་དགོས། རིགས་པ་བཀོད་ཡ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ་ཟེར། ད་དེ་བཞིན་དུ་གཟུགས་ཟེར་དུས་ཁ་སང་གོང་དུ་བཤད་ཡིན་པ། དབང་པོ་ལྔ་དང་དོན་ལྔ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཚོ་བྱས་ཏེ་11ཐམ་པ་ཡོད་རེད་ཟེར། ཨ་ནི་དེ་བཞིན་དུ་ཚོར་བ་ཟེར་ན་སེམས་ཤུགས་ཀྱི་བདེ་སྡུག་ཚོར་བ་དེ་ལ་ལུས་སེམས་ལུས་ཤེས་འཁོར་བྱུང་གི་ཚོར་བ་དང་ཡིད་ཤེས་འཁོར་བྱུང་གི་ཚོར་བ་ཟེར་ནས་སྲིད་པ་གཉིས་བཤད་དགོས། དེ་རེ་རེ་ལ་ཡང་བདེ་བ་སྡུག་བསྔལ་བཏང་སྙོམས་སུ་གསུངས་སོ་ཞེས་དང་། འོ་དེ་འདྲའི་གི་ད་སེམས་ཤུགས་ཀྱི་ཚོར་བ་དེ་ཡང་དེ་བཞིན་དུ་ཚོར་བ་ཟེར་དུས་ཚོར་བ་དེ་སྟོང་པ་ཉིད་རེད། སྟོང་པ་ཉིད་ཀྱང་ཚོར་བ་རེད། དེ་ནི་ཚོར་བ་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ཀྱང་ཚོར་བ་གཞན་མ་ཡིན་ཟེར། ད་སྟོང་ཉིད་བཞི་ལྡན་ཟེར། དེ་བཤད། དེ་བཞིན་ཚོར་བ་དང་། དེ་ནས་འདུ་ཤེས་ཟེར་ན་ཡང་། དངོས་པོ་རྣམས་འདི་དང་འདི་རེད་བསམ་བསམ་གྱི་ཡུལ་གྱི་དབྱེ་བ་ཕྱེ་ཐུབ་མཁན་གྱི་སེམས་ཤུགས་ཅིག་རེད། དེ་ནས་འདུ་བྱེད་ཟེར་ན་དེའི་ནང་དུ་ད་མཚུངས་ལྡན་འདུ་བྱེད། མཚུངས་ལྡན་གྱིས་མ་གཏོགས་པའི་སེམས་ཤུགས་ཐམས་ཅད་དང་། དེ་ནི་ལྡན་པ་མ་ཡིན་པའི་འདུ་བྱེད་དེ་ཚོ་རེད། དེ་ནས་རྣམ་པར་ཤེས་པ་སྟོང་པའོ་ཟེར། རྣམ་པར་ཤེས་པ་དེ་རྣམ་ཤེས་ཚོགས་དྲུག་ད་སེམས་ཙམ་པ་ཟེར་ན་རྣམ་ཤེས་ཚོགས་བརྒྱད་ཡོད་རེད། འོ་དེ་ཚོ་ཚང་མ་མྱོང་བ་མཚན་ཉིད་བཞི་ལྡན་ཡིན། ད་ཟབ་མོ་རྟོགས་པ་བརྒྱད་ལྡན་དུ་ཐོབ་ཚུལ་ཟེར། མྱོང་བ་མཚན་ཉིད་བཞི་ལྡན་དེ་ད་ཟབ་མོ་རྟོགས་པ་བརྒྱད་ལྡན་དུ་ཐོབ་ཚུལ་ཟེར། བཙུན་པ་ཤཱ་རིའི་བུ་དེ་ལྟ་བས་ན། བཙུན་པ་ཤཱ་རིའི་བུ་ཞེས་བྱ་བ་བོས་ནས། བཙུན་པ་ཟེར་དེ་དེ་ད་ཁོང་དགེ་སློང་ཡིན་དུས་བཙུན་པ་ཟེར་ནས། ཤཱ་རིའི་བུ་ཟེར་ན་ཁོང་གི་མ་དེ་ལ་ཤཱ་རི་ཀ་ཡིན་ཅེས་ཟེར། དེ་གི་མ་གི་མིང་དེ་ཏོག་ཙམ་གཏོང་སྟངས་རེད། དེ་གི་ཤཱ་རིའི་བུ། དེ་ལྟ་བས་ན་ཆོས་ཐམས་ཅད་ནི་སྟོང་པ་ཉིད་དེ། ད་འདི་ཟབ་མོ་རྟོགས་པ་བརྒྱད་ལྡན་ཟེར་གྱི་དེ་རེད། ཆོས་ཐམས་ཅད་སྟོང་པ་ཉིད་དང་གཅིག་མཚན་ཉིད་མེད་པ་དང་གཉིས། མ་སྐྱེས་པ་དང་གསུམ། མ་འགགས་པ་དང་བཞི། དྲི་མ་མེད་པ་དང་དྲུག་དྲི་མ་དང་བྲལ་བ་མེད་པ་དང་བདུན། དྲི་མ་དང་བྲལ་བ་མེད་པ། བྲལ་བ་མེད་པ་གང་མེད་པ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པའི་གང་། སྟོང་པ་ཉིད་ནས་དེ་ནི་བར་དུ། གང་བ་མེད་པའོ་ཞེས་པ་དེ་བརྒྱད་ཡང་བརྒྱད། སྟོང་པ་ཉིད་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ་བྲི་བ་མེད་པ་གང་བ་མེད་པ་ལ་སོང་། ད་དེ་བརྒྱད་དང་ལྡན་པ། ཆོས་ཐམས་ཅད་ག་རེ་རེད་ཟེར་ན། དེ་ནི་སྟོང་པ་ཉིད་རེད། ཆོས་ཐམས་ཅད་ཟེར་ན་ཤེས་བྱ་གི་ཆོས་ཐམས་ཅད་སྟོང་པ་ཉིད། དེ་གང་དུ་ཡང་མ་གྲུབ་པ། དེ་ནས་མཚན་ཉིད་མེད་པ་ཟེར་ན་དེ་སྟོང་པ་ཉིད་དེ་ལ། ཡུལ་གྱི་གནས་ལུགས་ལ་ངོ་མ་འདྲ་བོ་དེ་ལ་མཚོན་བྱེད་ཀྱི་མེད། མཚོན་མི་ཐུབ་པ་གང་གིས་ཀྱང་། ཅིག་སྒྲ་རྟོག་དང་དངོས་པོ་ཆོས་ཅན་གང་གིས་མཚོན་མི་ཐུབ་པ་ཡིན་དུས་མཚན་ཉིད་མེད་པ་ཟེར། དེ་ནས་མ་སྐྱེས་པ་ཟེར་དུས་མཐའ་བཞི་ཡི་སྐྱེ་བ་ཡོད་མེད་བརྟགས་ན་སྐྱེ་བ་མེད་པ་རེད། དེ་ཡིན་དུས་མ་སྐྱེས་པ་རེད། ད་ནི་སྐྱེ་བ་མེད་པ་ཡིན་དུས་ཁོ་མ་འགགས་པ་དེ་འགག་རྒྱུ་མེད་པ། དེ་ནས་དྲི་མ་མེད་པ་ཟེར་དུས་ཡུལ་ཁོ་རང་གནས་ལུགས་ལ་དྲི་མ་མེད་པ། དོན་དམ་བདེན་པ་ལ་དྲི་མ་ཟེར་རྒྱུ་ཅིག་གོས་རྒྱུ་ཅིག་ཡོད་མ་རེད། དྲི་མ་མེད་པ། དྲི་མ་ཁོ་རང་དང་པོ་ཉིད་ནས་དྲི་མ་གོས་མེད་པ་ཡིན་དུས་དྲི་མ་ཟེར་ན་ད་སྒྲིབ་པ་སོགས་ཀྱང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། སྙོམས་འཇུག་སྒྲིབ་པ་ཟེར་གྱི་འདུག་དེ་འདྲའི་སྒྲིབ་པ་མེད་པ་ཟེར་གྱི་འདུག་དྲི་མ་དང་བྲལ་བ་མེད་པ་ཟེར། དང་པོ་ཉིད་ནས་དྲི་མ་ཡོད་མ་མྱོང་བ་ཡིན་དུས་དེ་དྲི་མ་བྲལ་རྒྱུ་ཡང་ཡོད་མ་རེད་ཟེར། དོན་དམ་པར་ཁོ་དྲི་མ་བྲལ་ནས་ཅིག་གཙང་མ་འདྲ་བོ་ཞིག་བཟོ་ནས་དྲི་མ་བྲལ་རྒྱུ་ཡང་ཡོད་མ་རེད། སྒྲིབ་པ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་བྲལ་བ་ཡང་མེད་ཟེར། དོན་དམ་གནས་ལུགས་ཀྱི་གཅིག་ལ། དེ་ནས་བྲི་བ་མེད་པ་གང་མེད་པའོ་ཟེར། བྲི་བ་མེད་པ་ཟེར་ན་ཁོ་ཏོག་ཙམ་ཉུང་འགྲོ་བཞིན་པ་རེད་བ། བྲི་ཟེར་ན་དཔེར་ན་ང་ཚོ་འབྲས་འདྲ་བོ་ཅིག་འབྲས་དང་པོ་རློན་པ་ཅིག་འབོ་རེ་གང་ཡོད་ན། དེ་ག་རེ་རེད་ཟེར་ན་སྐམ་པོ་ཆགས་སོང་ན་ཏོག་ཙམ་བྲི་འགྲོ་གི། ཏོག་ཙམ་ཉུང་འགྲོ་གི། ཀི་ལོ་འདྲ་མ་སོང་ན་ཀི་ལོ་ཏོག་ཙམ་ཆག་འགྲོ་གི། འོ་ད་སྟོང་པ་ཉིད་ཟེར་རྒྱུ་དེ་དང་པོ་ཉིད་ནས་ཚད་ག་འདྲ་ཅིག་ཡོད་ན་དེ་གཞུག་ལ་ཏོག་ཙམ་ཉུང་འགྲོ་རྒྱུ་འདྲ་བོ་ཡོད་རེད་པས་ཟེར། དེ་ཡོད་མ་རེད། ཀི་ལོ་འདྲ་མ་སོང་ན་མར་ཉུང་འགྲོ་རྒྱུ་དེ་འདྲ་ཡོད་མ་རེད། གང་མེད་པ་ཟེར་ན་ཡང་ཡར་མང་འགྱུར་འགྲོ་རྒྱུ་ཡོད་རེད་པས་ཟེར་ན། སྟོང་པ་ཉིད་དང་པོ་ཉིད་གཅིག་ཉུང་ཉུང་ཅིག་མ་སོང་ན་དེ་ནི་འབྲས་འདྲ་བོ་ཅིག་བཙོས་ནས་ཡར་མང་འགྱུར་འགྲོ་ཡར་འཕེལ་ཡོང་གི་འགྲོ་དེ་འདྲ་ཡང་ཡོད་མ་རེད། མང་ཁོ་དང་པོ་ཉིད་ག་རེ་ཡོད་དེ་རེད་མ་གཏོགས། ཡར་མང་གཞུག་མ་སྐོར་ཅིག་མང་འོང་གི་འདྲ། དང་པོ་ཉུང་ཉུང་ཞིག་མ་སོང་ནས་སྟོང་པ་ཉིད་དང་། སྟོང་པ་ཉིད་གཞུག་ལ་ཡར་མང་པོ་ཅིག་ཆགས་ཡོང་བ་རེད་པས་ཟེར་ན་དེ་འདྲ་ཡང་ཡོད་མ་རེད་ཟེར། གང་མེད་པ་རེད་ཟེར། འོ་དེ་བྱས་ཏེ་ད་འདི་ཟེར་ཡོད་ད། ཟབ་མོ་རྟོགས་པ་བརྒྱད་ལྡན་དུ་ཐོབ་ཚུལ་ཟེར་ཏེ་འདི་འདྲ་བོ་གི་ད་དོན་ཟབ་མོ་དེ། ཆོས་ཅན་གྱི་དངོས་པོའམ་ཡང་ན་འཁོར་བའི་གི་ཆོས་གང་གིས་ཀྱང་མཚོན་མི་ཐུབ་པ། ཤེས་མ་ཐུབ་ཡ་དེ་ཡིན་དུས་དེ་ལ་དེ་ནི་དོན་ཟབ་མོ་དེ། ཁྱད་ཆོས་བརྒྱད་དང་ལྡན་པ་དེ། ཁྱོད་རའི་བུ་ལ་དེ་ནི་སྤྱན་རས་གཟིགས་བསྟན་པ་རེད་ཟེར། གང་མེད་པ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད། ད་འདི་རེད་ད། ད་འཁོར་འདས་ཡུལ་གྱི་འཛིན་པ་ལས་གྲོལ་བ་དང་འཁོར་བའི་གི་འདི་འདྲ་རེད་བ། ད་ལྟ་ཆོས་ཐམས་ཅད་སྟོང་ཉིད་བཞི་ལྡན་དང་། ཟག་མེད་མྱོང་བ་བཞི་དང་ལྡན་པ། དེ་ནས་མ་རེད། མྱོང་བ་མཚན་ཉིད་བཞི་ལྡན་དུ་ཤར་བ། ཟབ་མོ་རྟོགས་པ་བརྒྱད་ལྡན་དུ་ཐོབ་ཚུལ་དེ་འདྲ་ཡིན་དུས། དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ལ་འཛིན་པ་དང་བྲལ་བ་ཅིག་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་བ། ད་ཡུལ་ཅན་གྱི་ཡོངས་གྱུར་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ། ཡུལ་ཁོ་རང་ད་ལྟ། ཁྱད་ཆོས་བརྒྱད་དང་ལྡན་པའི་གི་སྟོང་པ་ཉིད་དེ་འདྲ་ཅིག་ཡིན་དུས། དེ་ཡུལ་ཅན་གྱི་རྟོགས་པའི་གི་ཤེས་རབ་དེ་གི་ཡང་། ཡུལ་ཡུལ་ཅན་གཉིས་སུ་སྣང་བའི་སྒོ་ནས་ད་རྟོགས་རྒྱུ་ཡོད་པ་དང་ཤེས་རྒྱུ་ཡོད་པ་དང་དེ་འདྲ་མ་ཡིན་པ། འཁོར་འདས་ཀྱི་ཆོས་ཐམས་ཅད་འཛིན་པ་ལས་གྲོལ་བ་རེད་ཟེར། མདོར་ན་འཛིན་པ། དྲན་པ། གང་ཡང་མེད་པ། དེ་ཡང་ག་འདྲ་རེད་ཟེར་ན་ཤཱ་རིའི་བུ་དེ་ལྟ་བས་ན། སྟོང་པ་ཉིད་ལ། སྟོང་པ་ཉིད་རེད་བ། ཆོས་ཉིད་སྟོང་པ་ཉིད་དེ་ལ། ཆོས་ཅན་གཟུགས་མེད། ད་སྟོང་པ་ཉིད་དེ་བསྟན་བྱས་ནས་དེ་ལ། གཟུགས་ལ་སོགས་བསྟན་པའི་ཚུལ་གྱི་སྒོ་ནས་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། དཔེར་ན་ཁང་པ་འདིའི་ནང་དུ་མི་མང་པོ་བསྡད་ཆོག་གི། རྟེན་ཁང་པ་གཅིག་གི་ནང་དུ་མི་མང་པོ་བསྡད་ཆོག་གི། དེ་ག་ནང་བཞིན་གྱི་སྟོང་ཉིད་དེ་བསྡད་ས་དེ་དེའི་སྒང་ལ་དེ་ནས་ཅིག་ཆོས་ཅན་དངོས་པོ་མང་པོ་ཞིག་བསྡད་བསྡད་པ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་ཡོད་མ་རེད་ཟེར། སྟོང་པ་ཉིད་ལ་གཟུགས་མེད། སྟོང་པ་ཉིད་དེ་སྟོང་པ་ཉིད་ཟེར་རྒྱུ་དེ་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད་ཟེར་དུས། ཕུང་པོ་ལྔ་ཡོད་མ་རེད། དེ་འདྲ་རེད། དེ་ནས་མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད་ཟེར་དུས། ཡུལ་ཅན་གྱི་དབང་པོ་ལྔ། མིག་གི་དབང་པོ་སྣ་ཡི་དབང་པོ་སྣ་ཡི་དབང་པོ་ལྕེ་ཡི་དབང་པོ་ལུས་ཀྱི་དབང་པོ་ལུས་ཀྱི་དབང་པོ་ཟེར་ཏེ་ཡིད་ཤེས་ཀྱི་དབང་པོ་ལྔ་ལ་དམིགས་པ་རེད། ད་འདི་ཚོ་རིམ་པས་ཅིག་ཏུ་འགྲོ་དགོས་པ་རེད། དེ་ནས་དེ་ཡུལ་ཅན་དབང་པོ་ལྔ་མེད་དུས་དེའི་ཡུལ་དུ་གྱུར་པའི་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ་ཟེར་ཏེ་ཡུལ་གཟུགས་སོགས་ཀྱི་ལྔ་ཡང་ཡོད་མ་རེད། འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ། དེ་བཞིན་དུ་དེ་ནས་མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད་ཟེར་ཏེ། དེ་ནས་ད་འདི་རེད། ཁམས་18། ད་ལྟ་འདི་དབང་པོ་ལྔ་དང་ཕྱི་རོལ་གྱི་དོན་ལྔ་ཟེར་ཡོད་པ། མིག་ལ་སོགས་པའི་དབང་པོ་ལྔ། གཟུགས་ལ་སོགས་པའི་དོན་ལྔ། 18། ཨ་ནི་དེའི་སྟེང་དུ་ཡུལ་ཅན་གྱི་ཡིད་ཀྱི་རྣམ་པར་ཤེས་པ་དང་ཡུལ་ཆོས་ཟེར་ནས་གཉིས་བརྗོད་པ་ཡིན་ན། དེ་ནི་12་རེད་སོང་ཨ། སྐྱེ་མཆེད་12་ཟེར། སྐྱེ་མཆེད་12་ཟེར་ནས་བསྟན། ད་ཁམས་18་ཟེར་གྱི་རེད་བ། མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད་ཟེར་གྱི། མིག་གི་ཁམས་ནི་མིག་རྣ་བ་སྣ་ལྕེ་ལུས་ཡིད་ཅེས་བྱ་བ་དྲུག། དེ་ནས་མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། དེ་བཞིན་དུ། དེ་ནི་དེའི་ཡུལ། གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཟེར་ནས་དྲུག་བྱས་དྲུག་གཉིས་12། དེ་ནས་དེ་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་དུ་འབྲས་བུའི་རྣམ་པར་ཤེས་པ་དྲུག། དེ་བྱས་ཏེ་དྲུག་གསུམ་18། ཁམས་18། ད་ཕུང་པོ་ལྔ། སྐྱེ་མཆེད་12། ཁམས་18། འདི་ཚོ་ཡོད་མ་རེད་ཟེར། སྟོང་པ་ཉིད། རྣམ་པར་ཤེས་པའི་ཁམས་ཀྱང་དེ་མེད་དོ། འདི་ཚོ་དེ་རེད་བ། འཁོར་བའི་གི་བསྡུས་པའི་ཆོས། འཁོར་བ་གི་ཆོས། ད་དེ་རྟེན་འབྲེལ་12། རྟེན་འབྲེལ་ཡན་ལག་12་ཟེར་ཡོད་རེད་བ། རྟེན་འབྲེལ་ཡན་ལག་12་ཡང་ཡོད་མ་རེད། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནི་རྒ་ཤི་ནས་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། ད་མ་རིག་པ་མེད་ཟེར་ཏེ། དཔེར་ན་རྟེན་འབྲེལ་ཡན་ལག་12་ལུགས་འབྱུང་དང་ལུགས་ལྡོག་གཉིས་བཤད་རེད། མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ལ་བརྟེན་ནས་རྣམ་པར་ཤེས་པ། རྣམ་པར་ཤེས་པ་ལ་བརྟེན་ནས་མིང་གཟུགས། མིང་གཟུགས་ལ་བརྟེན་ནས་ཚོར་བ། རེག་པ། སྲེད་པ། ལེན་པ། སྲིད་པ། སྐྱེ་བ། རྒ་ཤི་ཟེར་ནས། ལུགས་འབྱུང་གི་རྟེན་འབྲེལ་ཡན་ལག་12། དཔེར་ན་ཡུལ་གྱི་གནས་ལུགས་མ་རིག་པའོ། མ་ཤེས་པ་ལ་བརྟེན་ནས་ཀྱི་དེ་ནི། འདུ་བྱེད་ལས་བསགས། དེ་ལ་བརྟེན་ནས་རྣམ་པར་ཤེས་པ། བྱེད། དེ་འདྲ་བྱེད་དུས་གང་ལྟར་འཁོར་བ་འཇུག་སྟངས་དེ། འཁོར་བ་ང་ཚོ་ཁམས་གསུམ་འཁོར་བ་ལ་ཡར་འཇུག་དགོས་ཀྱི་འཇུག་སྟངས་དེ་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་དགོས། རྒ་བ་དང་ཤི་ཟེར། ཤི་ནས་ཡང་མ་རིག་པ་འཇུག་ཡང་དེ་ལས་བསགས་དེ་འདྲ་བྱས་ནས་འཁོར་བ་འཁོར་དགོས་ར། དེ་ལ་རྟེན་འབྲེལ་ཡན་ལག་12་ཀྱི་འབྱུང་འཇུག་ཟེར་བ། ད་མ་རིག་པ་ཟད་པ་ནས་རྒ་ཤི་ཟད་པའི་བར་དུ་ཟེར་དུས། རྟེན་འབྲེལ་ཡན་ལག་12་ལུགས་ལྡོག། ལུགས་ལྡོག་བཤད་དུས་མ་རིག་པ་མེད་ན་འདུ་བྱེད་མེད། མ་རིག་པ་འགགས་ན་འདུ་བྱེད་འགག། འདུ་བྱེད་འགགས་ན་རྣམ་པར་ཤེས་པ་འགག། རྣམ་པར་ཤེས་པ་འགགས་ན་མིང་གཟུགས་འགག་ཞེས་པ་ནས། དེ་ནས་སྐྱེ་བ་འགགས་ན་རྒ་ཤི་འགག། ད་དེ་འཁོར་བ་ལས་གྲོལ་འགྲོ་ཐུབ། དཔེར་ན་དགྲ་བཅོམ་པ་བྱང་ཆུབ་སེམས་དཔའ་ས་ཐོབ་བྱང་ཆུབ་སེམས་དཔའ་ཡིན་ན། ད་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལུགས་ལྡོག་ནས། དེ་ནས་ལུགས་ལྡོག་ཟེར་དུས་རྒྱུ་ཞེས་ལུགས་ལྡོག་ཟེར། སྔ་མ་སྔ་མ་རྒྱུ་སྔ་མ་སྔ་མ་སྤངས་ནས་ཕྱི་མ་ཕྱི་མ་འབྲས་བུ་ཕྱི་མ་ཕྱི་མ་མི་འབྱུང་བ། འོ་དེ་འདྲ་བྱེད་དུས་ལུགས་ལྡོག་ཟེར་གྱི་དེ་ད་འཕགས་པའི་གང་ཟག་ནང་གི་ལུགས་ལྡོག་ཡིན་གྱི་རེད། སོ་སོ་སྐྱེ་བོ་ཐ་མལ་པ་རྣམས་རྟེན་འབྲེལ་ཡན་ལག་12་ལུགས་འབྱུང་གི་ཚུལ་དུ་བྱ་བ་ཞེས་རེད། འོ་དེ་བྱེད་དུས་རྟེན་འབྲེལ་ཡན་ལག་12་ལུགས་འབྱུང་དང་ལུགས་ལྡོག་གཉིས་དེ་ཡང་སྟོང་པ་ཉིད་དེ་ལ་ཡོད་མ་རེད། མ་རིག་པ་མེད། མ་རིག་པ་ཟད་པ་ནི་རྒ་ཤི་ནས་རྒ་ཤིའི་བར་དུ་མེད་དོ། ད་འདི་འཁོར་བ་དང་མྱང་འདས་གཉིས་ཀ་སྟོན་པ། དེ་བཞིན་དུ་སྡུག་བསྔལ་བ་དང་། ད་དེ་བཞིན་དུ་བདེན་པ་བཞི་ཟེར་གྱི་ཡོད་རེད་བ། འཁོར་བའི་བདེན་པའི་གི་སྡུག་བསྔལ་དང་ཀུན་འབྱུང་གཉིས། དེ་ནས་མྱང་འདས་འདུས་པའི་ལམ་དང་འགོག་པ་གཉིས་ཏེ། བདེན་པ་བཞི་ཡང་སྟོང་པ་ཉིད་དེ་ལ་ཡོད་མ་རེད་ཟེར་གྱི། སྡུག་བསྔལ་བ་དང་ཀུན་འབྱུང་བ་དང་ཟེར་འཁོར་བའི་བདེན་པ། སྡུག་བསྔལ་འགོག་པ་དང་ལམ་མེད། དེ་ནས་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ་ཟེར་ཏེ། ད་འདི་ཡེ་ཤེས་ཟེར་གྱི་དེ་འཕགས་པའི་གང་ཟག་རྣམས་ཀྱི་ཡེ་ཤེས་མཁྱེན་པ། དཔེར་ན་སངས་རྒྱས་ཀྱི་ཡེ་ཤེས་དང་མཁྱེན་པ། དེ་ནས་ཐོབ་པ་མེད་ཟེར་དུས་དེ་ལ་བརྟེན་ནས་ཀྱི་འབྲས་བུ་ཐོབ་ཟེར་གྱི་ཡོད་རེད། དགྲ་བཅོམ་པ་གི་འབྲས་བུ་ཐོབ། ཕྱིར་འོང་གི་འབྲས་བུ་ཐོབ། ཕྱིར་མི་འོང་པའི་གི་འབྲས་བུ་ཐོབ་པ། འོ་དེ་ཡང་སྟོང་པ་ཉིད་ལ་ཡོད་མ་རེད། དེ་མ་ཐོབ་པ་ཞེས་བྱ་བ་དེ་ཡང་མེད། ད་ཐོབ་པ་དང་མ་ཐོབ་པ་ཟེར་གྱི་འདི་ཚོ། སྤྱིར་བཏང་ཇི་ལྟར་ན་རིགས་ཀྱི་ལུགས་ལྟར་དུ་བྱས་པ་ཡིན་ན་ལྡན་མིན་འདུ་བྱེད་ཀྱི་ཆོས་རེད། ཐོབ་དང་མ་ཐོབ་སྐལ་མཉམ་དང་ཟེར་གྱི་ཚོ། དེ་འདྲའི་གི་ཆོས་དེ་ཡང་གང་ལྟར་སྟོང་པ་ཉིད་ལ་ཡོད་མ་རེད་ཟེར། དཔེར་ན་ང་ཚོ་དགེ་སློང་གི་སྡོམ་པ་ཐོབ། དགེ་སློང་གི་སྡོམ་པ་མི་ཐོབ་ཟེར་ཡོད་རེད་བ། འོ་དེ་འདྲ་བོ་ཐོབ་མི་ཐོབ་ཟེར་གྱི་དེ་ཡང་ད་འཕགས་པའི་གང་ཟག་གི་དགྲ་བཅོམ་པའི་འབྲས་བུ་ཐོབ་དགྲ་བཅོམ་པའི་འབྲས་བུ་མི་ཐོབ་ཟེར་གྱི་འདྲ་བོ་འདི་འདྲ་བོ་དེ་ཡང་སྟོང་པ་ཉིད་ལ་ཡོད་མ་རེད། འདི་ཚོ་ཚང་མ་ཀུན་རྫོབ་ཀྱི་ཅིག་དེ་ལྟར་རེད། ད་འདི་ཡན་ཆད་ཀྱི་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་བསམ་གྱིས་གཏན་ལ་ཕབ་ནས། དེ་ནས་ག་ཟེར་ག་ང་ཚོས་ད་ཤེས་དགོས་ཡ། དང་པོ་ཐོས་བསམ་བྱེད་དགོས་ཀྱི་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཉམས་ལེན་བྱེད་སྒོམ་བྱེད་བསམ་གྱི་ཡོད་ན། དང་པོ་ཐོས། དེ་ནས་བསམ། བསམ་བྱུང་གི་སྒྲོ་འདོགས་བཅད་ནས་དེ་ནས་སྒོམ་པ་བྱེད། སྒོམ་པ་ཉམས་སུ་ལེན་ནས་དེ་ནས་འབྲས་བུ་དངོས་ཐོབ་དགོས་ཀྱི་རེད། དེ་ཡིན་དུས་འདི་དང་པོ་འདི་ཤེས་དགོས་པ་རེད། སྟོང་པ་ཉིད་གང་འདྲ་ཡིན་པ་དང་། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་གང་འདྲ་ཡིན་པ་དང་པོ་ཤེས་དགོས་པ་རེད། དེ་ཤེས་པའི་གི་ཆེད་དུ་འདི་ཤེས་པ་ཐོས་བསམ། ད་ཉམས་སུ་ལེན་པའི་སྒོམ་པ་ཉམས་སུ་ལེན་པའི་ཤེས་ཕྱིན་སྡོམ་པ་ཉམས་སུ་ལེན་དགོས་པར་གདམས་པ་ཟེར། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསྟན་གྱིས་གནས་ཏེ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཟེར་དུས་བྱང་ཆུབ་སེམས་དཔའ་རྣམས་ཤེས་ཕྱིན་འབྲས་བུ་གཅིག་ཐོབ་ཟེར་དུས་དེ། རང་གི་སེམས་ཀྱི་ལས་གཞན་ཐོབ་ཀྱི་ཡོད་མ་རེད་ཟེར་ད། ཐོབ་ཟེར་ཐོགས་པ་མེད་པའི་ཕྱིར་ཟེར་དུས། ཐོབ་ཟེར་དུས་དཔེར་ན། རྒྱུ་དངོས་པོ་འདྲ་བོ་བྱས་ན་ང་རང་ལ་མ་ཡིན་པ་གི་གཞན་དག་ཅིག་ཅ་ལག་ཅིག་རང་ལ་ཐོབ་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་དགོས་ན་དེ་འདྲ་ཅིག་གཞན་དག་གི་ཅིག་ཡོད་པ་ཅིག་ཚུར་ལེན་འོང་ཡ་ཅིག་ཡོད་མ་རེད། སོ་སོ་གི་སེམས་སྟེང་གི་གནས་ལུགས་ངོ་འཕྲོད་དགོས་ཀྱི་རེད་བ། སེམས་ཀྱི་སྟེང་གི་གནས་ལུགས་ངོ་འཕྲོད་ནས། དཔེར་ན། སྣང་བ་ཐམས་ཅད་མ་དག་པའི་དངོས་པོ་འདི་དག་ཐམས་ཅད་ང་ཚོ་དེ་སྣང་བ་སེམས་ཚུལ་འདྲ་བོ་བྱས་པ་ཡིན་ན་སེམས་ཡིན་པ་དེ། སེམས་དེ་ཡང་སྐྱེ་འགག་གནས་གསུམ་དང་བྲལ་བ་དེ་དང་པོ་སྐྱེ་བ་ཡོད་མེད། དེ་ནས་སྐྱེ་བ་ཡོད་མེད་བརྟག་སྐྱེ་བ་མེད་ན་གནས་པ་མེད། གནས་པ་མེད་ན་འགག་པ་མེད། སྐྱེ་འགག་གནས་གསུམ་བྲལ་བ་ཡིན་པར་ཤེས། དེ་འདྲ་ཡིན་པ་ཤེས་སོང་ན་དེ་ནི་དེ་འདྲ་ཡིན་པ་ཤེས་པ་དེ་སོ་སོ་གི་ཉམས་ལེན་བྱས་ནས་ཉམས་མྱོང་ནས་ཧ་གོ་དགོས་ཀྱི་མ་གཏོགས་གཞན་སུ་གཅིག་གིས་སྤྲད་ཤེས་ཀྱི་མ་རེད་ལ་སྤྲད་འོང་རྒྱུ་ཡང་ཡོད་མ་རེད། དེ་འདྲ་བྱས་དུས་ད་དེ་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་གལ་སྲིད་གཞན་དག་ལ་རྒྱུགས་འགྲོ་ནས་དེ་ཐོབ་རྒྱུ་མེད་པ་ཡིན་པའི་ཕྱིར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་གྱིས་གནས་ཏེ། དེས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསྟན་གྱིས་གནས་དགོས་ཀྱི་རེད། བསྟན་ཟེར་དུས་དང་པོ་ནས་ཐོས་བསམ་བྱེད་རོགས། དེ་ནས་དེ་སྒོམ་པ་ཉམས་སུ་བླངས་ནས་རྩེ་གཅིག་ཏུ་དེའི་ཐོག་ཏུ་གནས། སྟོང་པ་ཉིད་ཀྱི་ཐོག་ལ། འོ་དེ་འདྲས་བྱེད་དགོས་ཀྱི་རེད། མ་གཏོགས་པའི་གི་ད་འདི་ན་གོང་དུ་བཤད་བསྡད་ཡག་གི་ཅིག་མྱོང་བ་མཚན་ཉིད་བཞི་ལྡན་ཟབ་མོ་རྟོགས་པ་བརྒྱད་ལྡན་ཟེར་དེ་ཚོ་ཚང་མ་ཅིག་གཞན་གྱིས་སྤྲད་འོང་ཡག་འདྲ་ཅིག་ཡོད་རེད་པས། རེད་བ། ག་ཞིག་འགྲོ་ནས་ང་རང་ལ་ཐོབ་འོང་ཡག་འདྲ་ཅིག་ཡོད་རེད་པས་ཟེར་ན་གང་ཡང་སྤྲད་ཡོང་མཁན་ཅིག་དང་ཐོབ་ཡོང་མཁན་ཅིག་ཡོད་མ་རེད། དེ་སོ་སོ་གི་ད་ཅིག་སྤྲད་འོང་མཁན་ཟེར་ན་ཕ་གི་ཅིག་དགེ་བའི་བཤེས་གཉེན་གྱིས་ཅིག་སྟོན་འོང་རྒྱུ་དེ་ཡོད་རེད་དེ། དེའི་སྟོན་པའི་དོན་དག་དེ་གྲུབ་འབྲས་ཐོན་དགོས་ན་སོ་སོ་གི་ད་ཉམས་ལེན་བྱས་ནས་རེད་བ། སྒོམ་པ་ཉམས་མྱོང་གི་སྒོ་ནས་དེ་ནི་སོ་སོ་གི་ཅིག་སེམས་བསྐྱེད་ནས་ཡ་རྟོགས་པ་གོང་འཕེལ་གཏོང་དགོས་རེད་ཟེར། འོ་དེ་འདྲས་རེད་མ་གཏོགས་པའི་རྟོགས་པ་གོང་འཕེལ་གཏོང་པ་ལ་རྡོག་སྐ་སྤྲད་ནས་སྐད་ཀྱིས་བསྟན་འོང་རྒྱུ་འདྲ་བོ་དེ་འདྲས་ཡོད་མ་རེད་གསུངས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསྟན་གྱིས་གནས་ཏེ། ད་བསྟན་གྱིས་གནས་ནས་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་དེ་ལ་ཕན་ཡོན་ག་རེ་ཡོད་ཟེར། ཤེས་བྱ་སྒོམ་པའི་ཕན་ཡོན། དེ་འབྲས་བུ་འདྲ་བ་ག་རེ་ཐོབ་དགོས་རེད་ཟེར་ན། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་ཟེར་དུས་ང་ཚོ་ད་སྐྲག་ཟེར་དགོས་རེད་བ། ག་རེ་སྐྲག་ཟེར་ན་དཔེར་ན་ཚེ་འདི་ལ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སྐྲག་དགོས་བ་སུ་ཡིན་ན། ན་ཡར་སྐྲག་དགོས་བ་ཤི་ཡར་སྐྲག་དགོས་བ། དེ་ག་ནང་བཞིན་ཤི་སོང་ན་ད་ངན་སོང་གི་སྡུག་བསྔལ་ལ་མྱོང་དགོས་བསམ་སྐྲག་དགོས་བ། སྡིག་པ་ལ་སྐྲག་དགོས་བ། འོ། དེ་ཚོ་ཚང་མ་ག་རེ་རེད་ཟེར་ན། ང་ཚོ་སེམས་ཀྱི་གནས་ལུགས་དེ་ཧ་མ་གོ་བའི་དབང་གིས། ཨ་ནི་དེ་ཚོ་སྐྲག་དགོས་རེད། དཔེར་ན་རེད་བ། གཉིད་ཁུག་པ་ཡིན་ན་གཉིད་ལམ་གྱི་ནང་དུ་རྨི་ལམ་ཞེད་སྣང་ཚ་བོ་ཞེ་པོ་ཅིག་རྨིས་ན། སྐྲག་གི་རེད་བ། ད་ཁོ་རང་དེའི་སྐབས་སུ་རྨི་ལམ་གྱི་ནང་སུ་དཔེ་ཞེ་པོ་སྐྲག་སྣང་ཡོང་གི་རེད་བ། གཉིད་མ་སད་ཀྱི་བར་དུ། གཉིད་སད་སོང་ན་དེ་རྨི་ལམ་གྱི་སྐྲག་སྣང་དེ་ཡོད་མ་རེད། ག་རེ་ཁོ་རྫུན་མ་རེད། དེ་ག་ནང་བཞིན་ད་ང་ཚོ་ད་ལྟ་འཁོར་བའི་གི་གནས་སྐབས་དེ་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་འདྲ་བོ་དང་། དེ་ག་ནང་བཞིན་གྱི་ཚེ་ཕྱི་མའི་གི་ངན་སོང་གི་སྡུག་བསྔལ་ཟེར་གྱི་འདྲ་དེ་ཚོ་ཚང་མ་སྟོང་པ་ཉིད་མ་རྟོགས་པའི་དབང་གིས། ཆོས་ཀྱི་གནས་ལུགས་ཧ་མ་གོ་བའི་གཉིད་ཁུག་གཏི་མུག་གིས་བསྒྲིབས་ནས་དེ་ཚོ་ཚང་མ་སྐྲག་འཇིགས་ཞེད་སྣང་ཟེར་གྱི་དེ་ཚོ་མྱོང་གི་རེད། མ་གཏོགས་པའི་གི་ཆོས་ཀྱི་གནས་ལུགས་ངོ་མ་དེ་ཡག་པོ་ཅིག་ནས་ཤེས། སོ་སོ་གི་སྒོམ་བརྒྱབ་ནས་ཉམས་མྱོང་ཐོབ་སོང་ན། ད་དེ་སྐྲག་དགོས་ཀྱི་མེད། སྐྲག་པ་འཇིགས་པ་ཟེར་གྱི་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་བལྟས་ནས་བཤད་ད། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ང་ཚོ་སྐྲག་པ་འཇིགས་པ་ཟེར་གྱི་དེ་ཚོ་ཚང་མ་ག་རེ་རེད་ཟེར་ན། ཁོ་སྤྱིར་བཏང་ལས་ཀྱི་རྒྱུ་རྐྱེན་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་བ། རྒྱུ་རྐྱེན་དེར་བརྟེན་ནས། ན་ཡག་དེ་ཡང་དཔེར་ན་ང་ཚོ་ཆུང་ཆུང་ཆ་ནས་ན་དུས་དེ་ཡང་ཟ་མ་མི་འགྲིག་ཡ། ཡང་ན་ཅིག་འཕྲོད་བསྟེན་མ་འགྲིག་ཡ། དེ་འདྲའི་ཅིག་སྒོ་ནས་ཁོ་ན་ཚ་དེ་ཡོང་གི་འདུག་ཨ་ནི་ཤི་ཡ་དེ་ཡང་རྐྱེན་འདྲ་བོ་ཞིག་ལ་ཤི་དགོས་ར། དེ་འདྲ་བྱས་དུས་ང་ཚོའི་སྐྲག་པ་འཇིགས་པ་ཟེར་གྱི་དེ་ཚོ་ཚང་མ་གཙོ་བོ་སྒྲིབ་པ་ལ་བརྟེན་ནས་ཡོང་གི་རེད། ཉོན་མོངས་པ་སྒྲིབ་པ། ཤེས་བྱའི་སྒྲིབ་པ་ཟེར་གྱི་འདུག་དེ་ག་ནང་བཞིན་སྡིག་པ། སྡིག་པ་མི་དགེ་བ། སོ་སོ་ལས་ངན་པ། དེ་འདྲའི་གི་དབང་གིས་ད་སྐྲག་པ་འཇིགས་པ་ཚེ་འདི་ལ་སྐྲག་འཇིགས་ཕྱི་མ་གི་སྡུག་བསྔལ་ག་རེ་ཡིན་པ་ཚང་མ་དེ་ལ་འགྱུར་དང་། དེ་ཡིན་དུས་གནས་ལུགས་ངོ་མ་མཐོང་སོང་ན་སེམས་ལ་སྒྲིབ་པ་མེད་པ་ཅིག་ཧ་གོ་འདུག་རེད་བ། སེམས་ལ་སྒྲིབ་པ་མེད་ན་སྐྲག་པ་ཡོད་མ་རེད་ཟེར། ཁོ་སྐྲག་པ་འབྱུང་ཡག་གི་རྒྱུ་རྐྱེན་སྒྲིབ་པ་དང་ལས་ངན་པ་ཟེར་གྱི་དེ་ཚོ་ཚང་མ་མེད་པ་ཤེས་སོང་ན་དེ་ཤེས་དགོས། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་གནས་ནས། ད་ང་ཚོ་ད་ལྟ་ཕྱིན་ཅི་ལོག་ཏུ་ཡོད་ཀྱི་གནས་ལུགས་ཕྱིན་ཅི་ལོག་ཏུ་འཛིན་དུས་ཀྱང་བདེན་པ་མེད་པ་ལ་བདེན་པར་འཛིན། དེ་ནས་ཅིག་རྣམ་རྟོག་གི་འདྲ་མི་འདྲ་སྒྲོ་བཏགས་འགྲོ། ཁོ་གནས་ལུགས་ངོ་མ་དོན་དམ་ཡིན་པ་གནས་ལུགས་ངོ་མ་དེ་མ་རེད་དེ། ཕྱིན་ཅི་ལོག་ཏུ་སྒྲོ་བཏགས་འགྲོ་དེ་རེད། དེ་ཡིན་དུས་ཕྱིན་ཅི་ལོག་ཏུ་ཤིན་ཏུ་འདས་ནས་ཟེར། བློ་གི་ཕྱིན་ཅི་ལོག་ཏུ་འཛིན་པའི་སྒྲོ་འདོགས་འདྲ་བ་ཚང་མ་སྤངས་ནས། དེ་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། ད་མྱ་ངན་ལས་འདས་པ་ཟེར་ན། འཁོར་བ་ལས་གྲོལ་བ། ཁམས་གསུམ་གང་རུང་ཡོད་པའི་སྡུག་བསྔལ་ལས་གྲོལ་ནས་མཐར་ཕྱིན་ཟེར་ན། དེ་ནི་སྲིད་གཉིས་ཀྱི་ཕ་རོལ་ཏུ་ཕྱིན་ཟིན་པ་སངས་རྒྱས་ཀྱི་ཐོབ་ཀྱི་རེད་ཟེར། མདོར་ན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཚུལ་བཞིན་དུ་ཐོས་བསམ་སྒོམ་གསུམ་བྱས་ཉམས་ལེན་བྱེད་ཐུབ་ན། ད་ཕན་ཡོན་གང་འདྲ་འདྲ་བ་ག་རེ་ཐོབ་དགོས་ཟེར་ན། ང་རང་གི་སེམས་ཀྱི་སྒྲིབ་པ་ཐམས་ཅད་ཡང་དག་འགྲོ་གི་རེད། སྒྲིབ་པ་དེ་དག་མེད་ན་དེ་ལས་བརྟེན་ནས་ཀྱི་འབྱུང་བའི་སྡུག་བསྔལ་སྐྲག་པ་འཇིགས་སྣང་གང་ཡོད་པ་དེ་དག་ཐམས་ཅད་ཡང་མེད་ལུགས་ཡིན་པ་རེད། དེ་འདྲ་མེད་འགྲོ་བ་ཡིན་དུས་ཨ་ནི་ཞི་བའི་མྱ་ངན་ལས་འདས་པ་ཟེར་གྱི་འདུག་མཐར་ཐུག་གི་ད་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཏན་ནས་མེད་པ། ཅིག་འཁོར་བའི་གི་འཁྲུལ་སྣང་ཐམས་ཅད་མེད་པ། དེ་འདྲའི་གི་ད་འབྲས་བུ་མྱ་ངན་ལས་འདས་པ། སྲིད་གཉིས་ཀྱི་མཐའ་ལ་མི་གནས་པའི་མྱ་ངན་ལས་འདས་པ་ཟེར་གྱི་འདུག་ཐོབ་འགྲོ་གི་རེད། འོ་ད་འདི་ཕན་ཡོན་ཅིག་ཡིན་པ་རེད། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར། ད་དེ་མ་ཟད། འདི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། ཕན་ཡོན་གཞན་ག་རེ་ཡོད་ཟེར་ན། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སོ། ད་དུས་གསུམ་འདས་པའི་གི་དུས་ཀྱི་སངས་རྒྱས་མར་མེ་མཛད། ད་ལྟར་བྱུང་བའི་གི་ཤཱཀྱ་ཐུབ་པ། མ་འོངས་པ་འབྱོན་རྒྱུ་གི་དམ་པ་མགོན་པོ་ལ་སོགས་པའི་གི་དེ་ནས་སངས་རྒྱས་བསྐལ་པ་འདི་ལ་སངས་རྒྱས་1002་བྱོན་པ་རེད། དེ་ཚོ་ཚང་མ་ཡང་སངས་རྒྱས་པའི་གི་རྒྱུ་རྐྱེན་འདྲ་བོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་བྱུང་བ་རེད། ད་ལྟ་འདི་སྤྱོད་འཇུག་གི་ནང་ལ་ཡོད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། ཤེས་རབ་དོན་དུ་གསུངས་ཟེར་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་པའི་གི་ཆེད་དུ། ཨ་ནི་སྦྱིན་པ་གཏོང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་ཡ། བསམ་གཏན་གྱི་མཉམ་པར་བཞག་ཡ། དེ་ཚོ་ཚང་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་པའི་ཆེད་དུ་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མེད་ན་སངས་རྒྱས་ཐོབ་ཐུབ་ཀྱི་མ་རེད། དགྲ་བཅོམ་པ་ཐོབ་ཐུབ་ཀྱི་མ་རེད། ཐེག་པ་གསུམ་ཀ་གི་བྱང་ཆུབ་ཐོབ་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་དགོས། ཉན་ཐོས་ཀྱི་བསླབ་པ་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱ་བ། རང་སངས་རྒྱས་ཀྱི་བསླབ་པ་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱ་བ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ་ཞེས། ཐེག་པ་གསུམ་གྱི་བྱང་ཆུབ་ག་རེ་ཐོབ་དགོས་ཀྱི་ཡོད་ན་དེའི་དངོས་རྒྱུ་འདྲ་བོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རེད། རེད་བ། ཡིན་ན་ཡང་ད་ཤེས་བྱའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་པོ་ཉིད་ནས་བསྒོམས་ནས་ཐོབ་ཐུབ་ན་ཡག་པོ་རེད། དེ་ཐོབ་པའི་ཆེད་དུ་ཐོབ་མ་ཐུབ་ན་ཚོགས་བསགས། སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་བརྩོན་འགྲུས་ཟེར་ནས་བསོད་ནམས་ཀྱི་ཚོགས། དམིགས་བཅས་བསོད་ནམས་ཀྱི་ཚོགས་དེ་འདྲ་བསགས་ན་དེ་ནི་དམིགས་མེད་ཡེ་ཤེས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་རྒྱུ་ལ་བཤད་ཐུབ་ཡ་རེད། དེ་ནི་ག་ས་ནུས་པ་ཕན་ཐོགས་འདྲ་བོ་དེ་འདྲ་ཡོང་གི་རེད། བསོད་ནམས་ཚོགས་བསགས། གང་ལྟར་ཡང་ད་འདི་ནང་ག་རེ་གསུངས་འདུག་ཟེར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་སངས་དངོས་གནས་རྒྱས་ས་གི་རྒྱུ་རྐྱེན་འདྲ་བོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་གསུངས་པ་རེད། ཡུམ་ཟེར་གི་དང་རྒྱལ་ཡུམ་ཟེར་དུས་ཡུམ་ཟེར་དུས་དེ་མ་གི་སྐད་ཆ་རེད། ད་སངས་རྒྱས་ཐམས་ཅད་ཀྱི་སྐྱེ་ས་གི་ཡུམ་འདྲ་བོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་དངོས་སུ་སངས་རྒྱས་ཐོབ་པའི་དངོས་རྒྱུ་དེ་འོང་དེ་རེད། དུས་གསུམ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་མངོན་པར་རྫོགས་པར་སངས་རྒྱས་སོ། བླ་ན་མེད་པ་ཟེར་ན་དེའི་གོང་ན་མེད་པ། དེ་འདྲ་འདྲ་ཅིག་མེད་པ། འོ་དེ་རྫོགས་པའི་བྱང་ཆུབ་ཀྱི་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་དང་། ད་འདི་གི་ཤེར་ཕྱིན་གྱི་ཉམས་སུ་ལེན་པའི་ཕན་ཡོན་ཟེར། ཤེར་ཕྱིན་ཉམས་སུ་ལེན་པའི་ཕན་ཡོན་རེད། ལགས་སོ། དེ་རིང་དེ་འདི་ནང་ད་ངས་དེ་མཁན་པོ་ཀུན་དགའ་དབང་ཕྱུག་གི་ཤེས་རབ་སྙིང་པོ་གི་འགྲེལ་པ་འདུག་མ་དེ་ཡོངས་སུ་རྫོགས་སོ། དེ་ཚོ་མཉམ་དུ་ཡོངས་སུ་འདི་ལྟ་གི་ནས་ཡག་པོ་ཡོང་ཆེད་ཡོང་ས་ཆེ། ཤེས་རབ་སྙིང་པོའི་མདོ་སྡེ་གསལ་བའི་དགེ་བའི་ཆོས་ཚོགས་ཀྱི་ཡོད་པའི་བླ་མ་དང་འདི་མི་དང་ནི་མ་ཤེས་པའི་སྣ་ཚོགས་ཀྱི་ནི་ཤེས་རབ་ཐ་དད་པ་མི་ཤེས་མི་རུང་བ་ནི་ཤེས་རབ་རང་ཉིད་མི་ཤེས་མི་ཤེས་པ་ནི་མ་ཤེས། རྒྱ་གར་སྐད་དུ་པཉྩ་བྷ་ག་བ་ཏེ་པཉྩ་པ་ནི་རང་བཞིན་མེད་པའི་དོན་ཏེ། སངས་རྒྱས་ཀྱི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དམ་པ་དེ་ལ་སངས་རྒྱས་ཀྱི་ཤེས་རབ་ཕ་རོལ་ཏུ་ཕྱིན་པའི་དམ་པ་བླ་མ་གསུམ། གང་ཟག་གི་སྟོང་ཉིད་མཚན་ཉིད། ཉ་ཅན་འགག་མེད་ཀྱི་ནི་དོན་གོང་ནས་བཟུང་ནས་འགྲོ་དོན་ཀུན་ཤེས་ཡི་སྐབས་དུ་བབ་སྟེ། ཕྱི་རབས་ཀྱི་གདུལ་བྱ་འཁྲུལ་བ་དང་ཉེན་པ་སྤོང་བའི་ཕྱིར་མདོ་སྡེ་བདག་གིས་བྲིས་པ་དེ་བཞིན་ནོ་ཞེས་གསུངས་པ་ནི། འོག་ནས་འབྱུང་བ་འདི་སྐད་ཅེས་སོ། བདག་གིས་བཅོམ་ལྡན་འདས་ཞུས་པ་ཡིན་གྱི་གཞན་ནས་ཞུས་པ་མ་ཡིན་པ་དང་། དེ་ཡང་བདག་གི་ཡིན་ཤེས་ཀྱིས་ཞུས་པ་ཡིན་གྱི་ཤེས་རབ་སེམས་ཀྱིས་རྟོགས་པ་མ་ཡིན་པ་དང་། དེ་བཞིན་དུ་གཞན་ལ་ཆོས་བྱུང་དང་གཞན་ཆོས་དང་དེའི་ཕྱིར་ན་ཚུལ་འདི་འདི་ཉིད་དེའི་ཕྱིར་འོག་སྟོན་པ་ནི་བཅོམ་ལྡན་འདས་ཀྱིས་གདུལ་བྱ་རིགས་གཞན་གསུམ་པོ་ཐམས་ཅད་སྐྱབས་སུ་འགྲོ་བའི་ཡུལ་དུ་གྱུར་པར་མཛད་ཅིང་། བདུད་ཀྱི་ཆ་བྱད་སྒྲ་སྟོན་པའི་ཉེས་སྤྱོད་དང་ལྡན་པའི་སྣང་བ་དུ་མས་ལུང་རྒྱལ་པོའི་ཁབ་ཅེས་པ་མ་ག་དྷའི་གྲོང་ཁྱེར་བྱེ་བྲག་ཅིག་ཡིན་པ་ལ། དེའི་ཕྱོགས་ཤིག་ན་དགའ་བྱེད་ཤིན་ཏུ་རི་ཞེས་བྱ་བར་བཞུགས་པ་དང་། ཁོང་ནི་ཉོན་མོངས་པ་སྤོང་བའི་དགེ་སློང་དེ་དག་མ་འདྲེས་ཚིག་གི་རྒྱན་གྱིས་ཉོན་མོངས་ཅན་འདུལ་བའི་རྒྱུ་ཡི་ཚུལ་དུ་དང་ཉན་པའི་ཚིག་གིས་གསུངས་པ་དང་། སླར་ཡང་བདེན་པའི་དོན་གྱི་སེམས་དཔའ་སེམས་དཔའ་སེམས་ཆེན་པོ་མཐོང་བ་ཆེན་པོ་རྟོགས་པ་ཆེན་པོ་དང་ལྡན་པའི་མང་དུ་ཚོགས་པའི་དགེ་འདུན་ས་ཆེན་པོ་གནས་པ་བཞིན་དུ་ཐོབ་པ་སོགས་ཀྱི་ཡོན་ཏན་ཆེན་པོ་ལྡན་པ་ཆེན་པོ་དང་ཐབས་ཤེས་སུ་ལྷན་ཅིག་ཏུ་བཞུགས་ཏེ་ཞེས་སྟོན་པ་དེ་ལས་ཆོས་ཀྱི་ཐུགས་ཀྱི་ཡུལ་དང་དེ་དང་དེ་དང་ཆོས་ཀྱི་སྟོན་པ་ནི་དེ་ཡང་དེ་མ་ཡིན་པའི་ཚད་མར་གྱུར་པའོ། འཁོར་ཐམས་ཅད་ཀྱིས་ཆོས་ཟབ་མོ་ཉན་པའི་དགེ་རྩ་ཡོངས་སུ་སྨིན་པར་གྱུར་པ་དེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་རྣམ་གྲངས་དུ་མའི་སྟོན་པ་ཡོངས་སུ་ཞུས་པ་ནི། ཟབ་མོ་ཕུང་པོ་སོགས་ཀྱི་ཆོས་སུ་སྟོན་པ་ཉིད་དུ་མཚན་ཉིད་མེད་པ་ལ་སོགས་སྟོན་པ། མེད་པ་ལ་ཡོད་པར་སྒྲོ་འདོགས་པ་དང་། ཡོད་པ་ལ་མེད་པར་གསུངས་པའི་སྒྲོ་སྐུར་གྱི་ཐ་སྙད་དང་བྲལ་བའི་ཡོད་པ་མེད་པ། ཐ་སྙད་དང་ཐ་སྙད་ལས་འདས་པས་ན་ཟབ་མོ་ཞེས་པ་དེ་ཡང་དམ་པ་དམ་པའི་ཟད་པར་བྱ་ཉམས་དང་དུ་ཞུ་བའི་ཐབས་པའི་སྐབས་ནས་ཞུས་པ་དང་མི་ལྡན་པའི་དོན་ལས་ཡོད་པ་མེད་པ་རྣམས་རྣམ་པ་གཉིས་སུ་མི་གནས་པ་དེ་དག་ཟབ་མོ་མི་གནས། ཅན་གྱི་དོན་ལ་རྣམ་པར་དགོངས་ཞེས་གསུངས། ཟབ་མོ་དེ་ཉིད་འཁོར་བའི་གདུལ་བྱ་སེམས་ཅན་ལ་སྣང་བ་དང་རིགས་དང་བ་ཐོབ་པ་ཞེས་པ་ཕུན་སུམ་ཚོགས་པར་འགྱུར་བར་ཞེས་བྱ་བའི་ཆོས་ཀྱི་རྣམ་པར་གསུངས་པའི་སྒོ་ནས་སེམས་རྩེ་གཅིག་ཏུ་དམིགས་པ་ཉིད་ལ་སྙོམས་པར་ཞུགས་པ་སྟེ། དེ་ནས་མཐོང་བ་རྣམས་ཀྱིས་སེམས་ཅན་ཆོས་ཟབ་མོ་ཉན་པའི་དོན་དུ་ཡོངས་སུ་སྨིན་པར་མཛད་པའོ། བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་དེ་བཅོམ་ལྡན་འདས་ཀྱིས་མཛད་པའི། བཅོམ་ལྡན་འདས་ཀྱིས་མཛད་པའི་རྗེས་སུ་འབྲེལ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོ་ཤེས་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་ལ་རང་བཞིན་སྟོང་པར་མ་ཡང་མི་འཇུག་གོ། ཞེས་གསུངས་པའི་དོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པ་ནི་འདི་ལ་བརྗོད་བྱ་དོན་དང་བརྗོད་བྱེད་ལུང་གི་མཚན་ཉིད་ནི་བརྗོད་བྱ་ཡིན། དེ་ཡང་ཆོས་སྣ་ཚོགས་ཤེས་པ་ན་ཤེས་པའི་མཆོག་ཡིན་པས་ན་ཤེས་རབ་ཀྱི་ཐམས་ཅད་ཐོབ་པའི་ཀྱང་མཆོག་གང་དམ་པ་དེ་རང་གི་ངོ་བོ་སྟོང་པ་ཉིད་དང་མཚན་མ་མེད་པ་ལ་དེ་ཤེས་པའི་ཤེས་རབ་ཀྱི་དམ་པ་ཡིན་པས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པ་ཡང་ན་སྲིད་པ་འཁོར་བ་དང་ཞི་བ་མྱ་ངན་ལས་འདས་པ་གཉིས་ཀྱི་ཕ་རོལ་ཏུ་ཕྱིན་པའོ། དེ་དང་འབྲེལ་བའི་ཤེས་རབ་ཡིན་པས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། འདི་ལ་སྦྱོར་བའམ་ལམ་ཤེས་བྱ་དང་འབྲས་བུ་ཤེས་བྱ་གཉིས། དང་པོ་ཞེས་བྱ་བ་ལྟ་བུ་ནི་འདི་ལ་ཚོགས་ལམ་དང་སྒོམ་ལམ། མཐོང་ལམ་སྒོམ་ལམ་གཉིས་ཡིན་པ་ནི་ཤེས་བྱའི་མཚན་ཉིད་ཀྱང་མི་སློབ་པའི་ལམ་གྱིས་སངས་རྒྱས་ཀྱི་ཆོས་ཀྱི་སྒོམ་ལམ་ཞེས་ཤེས་སོ། དེ་ནས་སྒྲོ་འདོགས་པའི་ལམ་ལ་ཐབས་ཀྱང་ཐུབ་པའི་ཟབ་མོ་སྟོང་ཉིད་ཤེས་པ་ཉིད་དུ་དམིགས་པ་ནི་ཤེས་པ་སྟོང་ཉིད་སངས་རྒྱས་ཀྱི་ས་ཡི་ཡིན་པའི་བར་དུ་ཤེས་པར་བྱ་བ། དགུ་པ་ཆགས་སུ་ཉམས་སུ་བླང་བ་དང་དེ་ནས་ལྟ་བའི་ཚུལ་གྱིས་སྟོང་པ་ཉིད་ལ་རྣམ་པར་ལྟ་ཞིང་ཡང་དག་པའི་གཟུགས་ལ་སོགས་པའི་ཕུང་པོ་ལྔ། དེས་མཚོན་པའི་སྐྱེ་མཆེད་12ཁམས་18པོ་དེ་ལ་རང་བཞིན་སྐྱེ་བའི་སེམས་ཉིད་ངོ་བོ་ཉིད་དུ་དམིགས་པ་ནི་མཚན་མ་མེད་པ་ཉིད་ནི་བདག་མེད་པ་དང་འཕགས་པ་སྤྱན་རས་གཟིགས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་བཀའ། ཞེས་པའོ། ཟབ་མོ་དོན་འདི་ནི་ཤཱ་རིའི་བུ་སྤྱོད་ཡུལ་མིན་ཀྱང་། སྤྱོད་ཡུལ་མིན་ཀྱང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་བཀོད་པ་ནི་བཅོམ་ལྡན་འདས་ཀྱིས་ནི་བྱིན་གྱིས་བརླབས་པ་ཡིན་པས་དེ་ཉིད་སངས་རྒྱས་ཀྱི་སྐུ་ཡི་མཚན་དང་ལྡན་པ་ཤེས་རབ་ཀྱི་བདག་ཉིད་ཀྱི་སེམས་ཀྱི་རྟག་པ་ཅན་ནི་སེམས་ཅན་མི་རིགས་ཀྱི་སྙིང་སྟོབས་ཤེས་པ་ཡིན་ནོ། གང་ལ་ཤེས་པའི་སེམས་ཅན་ནི་གཞན་དག་ཤེས་པ་ཡིན་ནོ། གཞན་དག་ཤེས་པ་ཡིན་ནོ། ཞེས་པའི་དོན་ནི་བསྡུ་བ་ཞིག་དོན་ནི་བསྡུ་བ་ཞིག་གསུངས་པ། གང་དག་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཤེས་པ་སྤྱོད་པར་འདོད་པ་དེ་ཉམས་སུ་བླང་བའི་ངེས་དོན་གྱི་སྒྲུབ་པ་འཛིན་པར་འདོད་པ་ཡོད་པ་དེ་ལ་སེམས་ཀྱི་བྱ་བ་ནི་ཇི་ལྟར་རྟོགས་པ་དང་མངོན་དུ་བྱ་བ་གང་གིས་ཇི་ལྟར་བསླབ་པ་དང་དེ་དག་གོང་མ་ཇི་ལྟར་བསྟན་པ་དེ་ཤེས་པ་དེ་ནི་ཕ་རོལ་ཕྱིན་པ་ཡོངས་སུ་བསྟན་ཏོ། མདོ་སྡེ་ནས་གསུངས་པ་ནི་བྱང་ཆུབ་སེམས་དཔའ་འཇིག་རྟེན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་པོ་མཚན་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཡོངས་སུ་བསྟན་ཏོ། སྣང་བ་ཡོད་དེ་དྲི་ཟ་གྲོང་ཁྱེར་སྣང་བ་དང་ནི་དབྱིངས་ཀྱི་ཆོས་ཉིད་སྣང་བ་ལ་གཟུགས་བརྙན་སྣང་བ་ལས་ཀྱང་སྟོང་པ་ལས་ཀྱང་གཟུགས་སྟོང་པ་ཉིད་སྣང་བ་ལས་ཀྱང་སྟོང་པ་ལས་ཀྱང་གཟུགས་ཀྱང་ཡོད་པ་མ་ཡིན་ནོ་ཞེས་ཕུང་པོ་སྟོང་པ་ཉིད་ཡིན་པ་ལ་གཟུགས་སྟོང་པའི་ཕུང་པོ་གཞན་ལས་ཀྱང་སྟོང་པ་ཉིད་ལ་གཟུགས་ཀྱི་ཕུང་པོ་ངོ་བོ་ཉིད་སྟོང་པ་ཡོད་པ་དེའི་རྒྱུ་མཚན། གཙོ་བོ་སེམས་ཀྱི་འཁོར་དུ་བྱུང་བའི་སེམས་ཀྱི་བདེ་སྡུག་བཏང་སྙོམས་གསུམ་གྱི་ཚོར་བའི་ཕུང་པོ་དང་མིང་དོན་ལ་མཚུངས་པར་འཇུག་པའི་འཇུག་པའི་ཕུང་པོ་དང་། བདེ་བའི་དགེ་བདེ་བའི་ཉོན་མོངས་བདེ་བའི་མངོན་པར་འདོད་བྱེད་ཅིང་འདོད་བྱེད་པའི་ཕུང་པོ་ལ་མིང་གི་རྣམ་པ་བཞི་པ་ལ་ཚོར་བའི་རྣམ་པ་བཞི་པོ་ཚོགས་དྲུག་པ་དེ་བས་ན་གཟུགས་ཀྱི་ཕུང་པོའི་ཕུང་པོ་བཞི་པ་ནི་གང་གིས་ཀྱང་སྟོང་པ་ཉིད་ཀྱང་སྟོང་པ་ཉིད་འདོད་ལ་ཚོར་བ་དང་སྟོང་པ་ཉིད་སྟོང་པ་ཉིད་ཀྱང་ཚོར་བ། ཚོར་བ་ལས་ཀྱང་སྟོང་པ་ཉིད་དེ་ཡང་སྟོང་པ་ཉིད་ཚོར་བ་བཞི་པ་ནི་གཞན་གྱི་སེམས་ཀྱི་རོ་ལ་ཞུགས་པའི་ཡོན་ཏན་ཉིད་དེ་ཡང་ན་ཕུང་པོ་ཡུལ་གྱི་ཡོན་ཏན་གྱི་སྟོང་པ་ཉིད་ཀྱང་ཡང་ཟད་པའི་ངོ་བོ་ཉིད་དེ་དག་ཡིན་ཏེ་ཡིན། འདི་དག་ནི་ཀུན་རྫོབ་ཏུ་སྣང་བ་དང་འདི་དག་ནི་རྒྱུ་མེད་པ་དང་རྟག་པའི་རྒྱུ་ལས་བྱུང་བ་མིན་ཏེ་མི་རྟག་པ་དང་དེའི་རྐྱེན་ཡིན་པའི་ཕྱིར་ཡིན་པས་འདི་ནི་ཀུན་རྫོབ་ཏུ་སྣང་བ་ཡིན་པར་འདི་དག་ནི་འདི་ནི་བདེན་པ་མིན་ནོ་བདེན་པ་ཡིན། དོན་དམ་པའི་བདེན་པའོ། དེ་ཡང་མདོ་ལས་གང་ཞིག་རྐྱེན་ལས་སྐྱེས་པ་དེ་རྐྱེན་ལས་བྱུང་བ་ལ་ནི་རྐྱེན་ལ་རག་ལས་པ་ནི་གང་ཞིག་རྐྱེན་ལས་བྱུང་བ་གང་ཞིག་རྐྱེན་ལས་བྱུང་བ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་བྱུང་བ་རང་བཞིན་གྱིས་ནི་རང་བཞིན་གྱིས་ནི་སྟོང་པ་སྟེ་རང་བཞིན་གྱིས་ནི་སྟོང་པ་སྟེ་རྐྱེན་ལས་ཅི་ཞིག་ཇི་ལྟར་བྱ་ཞེས་པ་གང་ཞིག་རྐྱེན་ལས་མ་ཡིན་པའི་གཙོ་བོ་ཞིག་གང་ཡིན་པ་མ་ཡིན་ནོ། གང་ཞིག་རྟེན་འབྲེལ་མ་ཡིན་པ་ཡིན་པ་མ་ཡིན་ནོ། རྟེན་འབྲེལ་མ་ཡིན་པ་ཡིན་ནོ། སྟོང་པ་ཉིད་དེ་སྐྱེ་མཆེད་དང་ཁམས་ལ་སོགས་ངོ་བོ་སྟོང་པ་ཉིད་དེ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 ་ཕུང་པོ་རང་གི་ངོ་བོ་དང་སྟོང་པ་ཉིད་དེ་ས་ཡི་མཚན་ཉིད་གསལ་བ་ཆུ་ཡི་མཚན་ཉིད་ཞི་བ་ལ་སོགས་པ་འདུ་བྱེད་ཀྱི་མཚན་ཉིད་ནི་མ་རིག་པ་ལ་སོགས་མཚན་པ་བྱེད་པའི་ངང་ལས་སུའི་མཚན་ཉིད་མེད་པ་དང་སྟོང་པ་ཉིད་དེ་ལ་སོགས་པ་རང་བཞིན་གྱིས་མ་རིག་པ་མ་འགགས་པ། མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་པར་ཤེས་པ་འགག་ཞེས་པ་ལ་སོགས་པ་རང་བཞིན་གྱིས་མ་འགགས་པ་དང་སྤངས་པ་ཉིད་མེད་པའི་དྲི་མ་རང་གི་ངོ་བོ་མེད་པ་དང་དྲི་མ་དེ་མེད་པས་ན་ཆོས་ཐམས་ཅད་དྲི་མ་མེད་པ་ཡིན་པས་དྲི་མ་དང་བྲལ་བར་བྱ་མེད་པ་དང་ས་ལམ་འདྲེས་པ་དང་ལམ་གྱི་གནས་འཇིག་རྟེན་པའི་སྤང་བྱ་དང་དེ་ཡང་མེད་པ། ཡོན་ཏན་གོང་འཕེལ་བའི་ཞེས་བྱ་བ་གང་ཡང་མེད་པའོ་ཞེས་གསུངས་ཏེ། སྟོང་པ་ཉིད་དང་སྟོང་ཉིད་ལ་སོགས་པའི་རྗེས་བསྟན་པ་ནི། མདོ་འདི་ཤེས་རབ་ཀྱི་ཕ་རོལ་ཕྱིན་སྙིང་པོ་ཡིན་པས་སྙིང་པོའི་ནང་དུ་ཤེས་བཞིན་གྱི་མདོ་ཡི་བརྗོད་བྱ་གཙོ་བོ་རྣམ་པར་ཐར་པའི་སྒོ་གསུམ་ཡིན་པ་དེའི་བསྡུས་པ་སྟེ། དེ་ལྟར་སྟོང་ཉིད་མཚན་མ་མེད་པ་ཉིད་ཅེ་ན། སྟོང་ཉིད་ཏིང་ངེ་འཛིན་གང་ཡང་དག་པའི་རྒྱུ་ནི་སྐྱེ་བ་དང་འགག་པ་དང་ཀུན་ནས་འབྱུང་བ་དང་རྣམ་པར་བྱང་བ་བཞི་དག་པ་ལ་མཚན་མ་མེད་པ་དེ་ནི་གསུངས་པ། ཐ་མ་གཉིས་ཀྱི་སྐྱོན་སྤོང་བ་དང་ཡོན་ཏན་ཐོབ་པ་བཀག་པའི་ནང་དུ་སྟོང་ཉིད་འཇུག་པའི་བསྟན་པ་ཡིན་པར་གསུངས་ཏེ། ཉོན་དང་ཞེས་པའི་སྟོང་པ་ཉིད་དང་མཚན་མ་མེད་པ་སོགས་ཀྱི་དུས་གསུམ་པ་དེ་ཉིད། ཆོས་ཅན་གྱི་སྒོ་ནས་རྒྱས་པར་བསྟན་པ་འདི་ནི་ཤཱ་རིའི་བུ་ཞེས་བོས་ནས་དོན་དམ་པར་ཆོས་ཐམས་ཅད་ངོ་བོ་སྟོང་པ་ཉིད་ཡིན་པ་དེ་ལྟ་ཡིན་ན། སྟོང་པ་ཉིད་ལ་གཟུགས་ནས་ཙམ་ཡིན་ཡིན་དུ་ཡིན་ན་ཞེས་པ་དང་མིང་གི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད་དང་སྣ་བའི་སྐྱེ་མཆེད་དང་ལུས་དང་ཡིད་ཀྱི་སྐྱེ་མཆེད་ནི། ནང་དབང་པོ་སྐྱེ་མཆེད་དྲུག་ནི་གཟུགས་ཀྱི་སྐྱེ་མཆེད་དང་གཟུགས་ཀྱི་ཁམས་ནི་སྒྲ་ནི་དྲི་ནི་རོ་ནི་རེག་བྱ་ནི་ཆོས། ཆོས་ཀྱི་སྐྱེ་མཆེད་དང་གཟུགས་ཀྱི་ཁམས་མེད་པ་སྟེ། ཕྱི་རོལ་གྱི་ཡིད་ཀྱི་སྐྱེ་མཆེད་དག་དྲུག་དང་ཁམས་དྲུག་མེད་དོ། ཡང་མིག་གི་ཁམས་མེད་པ་ནི་རྣ་བ་དང་རྣ་བའི་སྐྱེ་མཆེད་དང་ཡིད་ཀྱི་ཁམས་མེད་པ། ཡང་དབང་པོ་ཁམས་དྲུག་མེད་པ་དང་ཡང་མིག་གི་རྣམ་ཤེས་ཁམས་མེད་པ་ནི་ཡིད་ཀྱི་རྣམ་ཤེས་ཁམས་མེད་པ་ནི་མེད་དོ། ཁམས་18་ཡོངས་སུ་རྫོགས་པ་སྟོང་པ་ཉིད་དུ་མཚན་མ་མེད་པ་ཡོངས་སུ་སྟོང་པ་ཉིད་དོ། འོ་ན་མ་རིག་པ་རྟེན་ཅན་འདུ་བྱེད་ཅེས་བྱ་བ་ཀུན་ནས་ཉོན་མོངས་པ་རྟེན་ཅན་འདུ་བ་མ་རིག་པ་འགགས་པས་འདུ་བྱེད་འགག་ཅེས་བྱ་བ་ནི་མངོན་སུམ་ཡིན་ཏེ་འདུ་བྱེད་ན་འདི་ནི་དེ་ནི་ཀུན་རྫོབ་ཀྱི་འདོད་ཚུལ་ཡིན་གྱི་དོན་དམ་པར་སྟོང་པ་ཉིད་ཡིན་ཏེ་མ་རིག་པ་དེ་ནི། མ་རིག་པ་ཟད་པ་མེད་པ་ནི་རྒ་ཤི་ནས་རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཞེས་གསུངས་པར་ནི། ཀུན་ཉོན་རྣམ་བྱང་གི་འཕེན་པའི་དམ་ཆོས་མེད་པ་སྟེ་འོག་ནས་སྲིད་པའི་ཡན་ལག་རྟེན་ཅན་འདུ་བར་འགྱུར་བ་སྟེ་དེ་ཡི་ཟད་པ་གཉིས་ཀ་མེད་པ་ཡིན་ན། འཕགས་པ་རྣམས་ཀྱིས་བདེན་པར་མཐོང་བ་རྣམས་ཇི་ལྟར་འཇོག་ཅེ་ན། དེ་ལྟར་ཀུན་རྫོབ་ཡོད་ཀྱི་དོན་དམ་པར་མེད་པར་གསུངས་པ་ནི་དེ་ནི་གསུང་བ་ལ་ཐོབ་པ་ནི་མ་ཐོབ་པ་ཡང་མེད་དོ་ཞེས་བྱ་བའི་དོན་ནི་སྟོང་པ་ཉིད་དང་མཚན་ཉིད་མེད་པའོ། ཐུན་མོང་གི་བདེན་པ་མེད་པ་ནི་ཐུན་མོང་གི་བདེན་པ་མེད་པ་ནི། འདི་ཉོན་མོངས་པ་ཀུན་འབྱུང་མེད་ཀུན་འབྱུང་ཉིད། སྡུག་ཀུན་ཉིད་མེད་པ་དེ་ལྟ་བས་ན་སྡུག་བསྔལ་འགོག་པའི་འགོག་པ་ཞེས་བྱ་བ་དང་ཀུན་འབྱུང་སྤོང་བའི་འགོག་པ་དེ་དང་སྙིང་རྗེ་དེ་ནི་ཅི་ཡང་མེད་དོ། ངག་གི་བདེན་པ་མེད་པ་དེས་ན་དོན་དམ་པར་ན་འཕགས་པ་རྣམས་ཀྱི་ཡེ་ཤེས་ཀྱང་མེད་ལ་དོན་གཞན་དུ་ཞིག་ཡང་ཡང་རིགས་པ་དང་རྟོག་པས་མི་འགྲུབ་པ་ལ་སོགས་པའི་ཡོན་ཏན་རྣམས་ཀྱང་རང་གི་ངོ་བོ་བདེན་གྲུབ་ཀྱི་ཚུལ་དུ་ཐོབ་པ་གང་ཡང་མེད་པ་ནི་ཐོབ་པ་མེད་པ་དེས་ན་ཐོབ་པ་མེད་པ་ཡང་མེད་མེད་དོ་ཞེས་པ་དང་གཞན་དག་ཐོབ་པའི་ཚུལ་མེད་པ་དང་ཐོབ་པའི་ཚུལ་མེད་ཅེ་ན། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཞིང་ནས་སེམས་ཞི་བ་མ་བཏང་བའི་ཕྱིར་ཡིན་ནོ། ཐམས་ཅད་དུ་དེ་ཀྱང་མེད་པ་དང་དོན་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཆོས་གང་ཡང་ཐོབ་པ་དང་མ་ཐོབ་པ་མེད་པ་དེའི་ཕྱིར་བྱང་ཆུབ་སེམས་དཔའ་ལ་གང་ཞིག་ཡིན་པ། དེ་སྐད་བསྟན་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལམ་ཟབ་མོ་ཐེག་པ་དང་སེམས་དཔའ་དང་སེམས་དཔའ་ལ་སེམས་ཀྱི་ཚུལ་འདི་ཞེས་བྱ་བ་ལ་སོགས་པ་ནི་གཞན་གང་ཡང་མིན་པ་དག་ཅེས་པ་སེམས་ལ་སྒྲིབ་པ་མེད་པ་སྟེ་སྒྲིབ་པ་མེད། སྒྲིབ་པ་ནི་ཡང་དག་པའི་དོན་མཐོང་བ་ལ་སྒྲིབ་པ་ཞེས་པ་སྟེ་ཆོས་དང་གང་ཟག་ལ་མངོན་པར་ཞེན་པའོ། བདག་ཏུ་འཛིན་པའོ། དེ་གཉིས་མེད་པའོ། ས་12་པའི་མི་སྒྲིབ་པའི་དོན་དུ་སྒྲིབ་པ་སྤོང་བ་སྒྲིབ་པ་མ་ཡིན་པ། དེ་ཐམས་ཅད་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ནི། གོ་ལ་ཡིན་པ་ཡོད་པ་ལ་མེད་པར་འཛིན་པ་དང་མེད་པ་ལ་ཡོད་པར་འཛིན་པ་ལ་སོགས་པའི་དོན་གྱི་རྣམ་པ་ཐམས་ཅད་ཀྱང་ཡེ་ཤེས་ལ་འཛིན་པ་ནི་རྣམ་པར་རྟོག་པ་མཐའ་དག་འགག་པར་ཞི་བས་ན། མྱ་ངན་ལས་འདས་པའི་མཐའ་གཅིག་པར་ཞི་བའི་སྤོང་བ་རྫོགས་ཟིན་པའི་དོན་ཏོ། རྫོགས་ཟིན་པའི་དོན་ཏོ། གང་དག་མངོན་པར་སངས་རྒྱས་ཟིན་པ་དང་སངས་རྒྱས་པར་འགྱུར་བ་དང་སངས་རྒྱས་བཞིན་པ་དང་འགྱུར་བར་མ་འོངས་པའི་ད་ལྟར་བྱུང་བའི་དུས་གསུམ་གྱི་རྣམ་པར་ཤེས་པའི་ཁམས་གསུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོ་ཐེག་པ་དང་སེམས་དཔའ་དང་སེམས་དཔའ་ལ་སོགས་པ་བླ་ན་མེད་པའང་དེའི་གོང་ནས་སུ་ཡང་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པ། མངོན་པར་རྫོགས་པར་སངས་རྒྱས་སྤངས་རྟོགས་ཡོངས་སུ་རྫོགས་སོ་ཞེས་པའོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཇི་ལྟར་ཞེས་པ་ནི་དེ་ལྟར་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ། སངས་རྒྱས་སྤངས་རྟོགས་ཡོངས་སུ་རྫོགས་སོ་ཞེས་པའོ། འདི། སང་ཉིན་ཡང་འདི་གྲ་དེ་བཞག་ན་ཁུ་ཡོང་ན་ལ་རེད་འདུག་དབང་དུ་རྫོགས་ཟིན་སྣ་ཚོགས་ཟིན་དུ་ཁ་མཁན་པོ་ཀུན་དགའ་དབང་ཕྱུག་གི་དེ་རྐང་པ་དེ་རེད། དེ་མ་རག་ན་ད་དེ་དྲག་གི་རེད། ད་ག་ཚོད་རག་གི་འདུག་ན་ནང་དུ་ཁེལ་ཡོང་དེ་གྲ་དེ་འདུག་ན་དེ་ང་ཚོ་མ་དཔེ་ཅིག་བལྟ་མི་འདུག་སང་ཉིན་ཡང་བལྟ་མི་འདུག་དེ་གསུངས་སོ་གསུངས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་རྩ་རྒྱུད་བླ་མའི་ཞབས་ལས་ཐོན། ཏིང་འཛིན་གཅིག་པུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་བདག་གྱུར་པ་དེས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་མདོ་རྒྱུད་ཀུན་གྱི་རྒྱ་མཚོ།